ད་མིང་གི་རྣམ་གྲངས་11པ་ཐ་བ་ཟེར་དེ་རེད། ཐ་བ་ཟེར་དེ། ས་སློག་རྒྱབ་ཁག་པོ་ཞེ་པོ་ཡོད་པའི་ས་མཁྲེགས་པོ་དེ་ཚོ་ལ་ཟེར་གྱི་རེད། ཐ་བ་ཟེར་དེ་ཡིན་རྒྱུ་ས་གི་མིང་རེད། ས་དེའང་ས་སློག་ཡ་ས་སློག་ཡ་ས་སློག་རྒྱབ་ཁག་པོ་ཞེ་པོ་ཡོད་མཁན་གྱི་ཨ་ནི་ས་མཁྲེགས་པོ་དེ་ཚོ་ལ་ཐ་བ་ཟེར་གྱི། དཔེ་དེ་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཡང་ཐ་བ་དང་གཅིག་པ་རེད་ཟེར། སྤང་ཁག་པོ་ཞེ་པོ་ཡོད་རེད། སེམས་ལ་གོམས་ཚར་དུས་ཨ་ནི་གཉེན་པོ་གི་སྤང་ཁག་པོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་ཐ་བ་ཟེར་མིང་བཏགས་པ་རེད། ཐ་བ་ཟེར། དཔེར་ན་ག་སོ་རེད། ས་སློག་རྒྱབ་ཁག་པོ་ཞེ་པོ་ཡོད་མཁན་ས་མཁྲེགས་པོ་དེ་ཚོ་ལ་ཨ་ནི་ཐོང་གཤོལ་གྱིས་ཡང་རྨོས་རྒྱག་ཁག་པོ། ཊེག་ཊར་ལ་སོགས་པ་རེད། རྨོས་རྒྱག་ཁག་པོ་ཞེ་པོ་ཡོད་པ་ནང་བཞིན། དེ་ནས་སེམས་ལ་འདོད་ཆགས་གོམས་སོང་བ། སེམས་ལ་ཞེ་སྡང་གོམས་སོང་བ། སེམས་ལ་གཏི་མུག་གོམས་སོང་ན། ཨ་ནི་གཉེན་པོ་གི་སྤང་ཞེ་པོ་ཁག་པོ་ཡོད་པ་ཡིན་ཙང་ད། འདོད་ཆགས་ལ་ཐ་བ་ཟེར་མིང་བཏགས་བཞག་པ་རེད། ཞེ་སྡང་ལ་ཐ་བ་ཟེར་མིང་ད་གཏི་མུག་ལ་མིང་བཏགས་བཞག་དེ་ཤེས་དགོས་རེད། ཨ་ནི་མིང་གི་རྣམ་གྲངས་11པ་རེད། ཐ་བ་ཞེས་པ་ལ། དེ་ནས་ངོ་བོ་བཤད་པ་དང་ལྡོག་པའི་རྒྱུ་མཚན་བཤད་པ་གཉིས་ཡོད་པ་ལས་འགྲེལ་པའི་ནང་ལ་འཇོག་ཚུལ་ཟེར་དེ་ཡོད་རེད། དེ་ཚོ་ཚང་མ་ལ་གཉིས་གཉིས་གཉིས་ཡོད་རེད། ངོ་བོ་དང་འཇོག་ཚུལ། འཇོག་ཚུལ་ཟེར་ན་ལྡོག་པའི་རྒྱུ་མཚན་ལ་ཟེར་དགོས་རེད། མིང་བཏགས་དགོས་པའི་རྒྱུ་མཚན། འདོད་ཆགས་ལ་ཐ་བ་ཞེས་མིང་བཏགས་དགོས་པའི་རྒྱུ་མཚན། ཞེ་སྡང་ལ་ཐ་བ་ཞེས་མིང་བཏགས་དགོས་པའི་རྒྱུ་མཚན། གཏི་མུག་ལ་ཐ་བ་ཞེས་མིང་བཏགས་དགོས་པའི་རྒྱུ་མཚན་ནི་བཤད་རྒྱུ་ཡིན་པ་ལ། རྩ་བའི་འགྲེལ་པའི་ནང་ལ་འཇོག་ཚུལ་ཟེར་ལབ་རེད། དོན་དག་ལ་ལྡོག་པའི་རྒྱུ་མཚན་ཟེར་དགོས་རེད། བྱས་ཙང་དེ་ཡིན་དུས་གང་ལ་འདི་ཚོ་ཚང་མ་ལ་ས་བཅད་གཉིས་ཤིག་རེད། ངོ་བོ་ཟེར་ན་ཁོ་རང་བཤད་པ་རེད། དེ་ནས་འདོད་ཆགས་ཐ་གི་ཐ་བ་ཁོ་རང་བཤད། ཞེ་སྡང་གི་ཐ་བ་ཁོ་རང་བཤད། གཏི་མུག་གི་ཐ་བ་ཁོ་རང་བཤད་པ་རེད། དེ་ནས་འཇོག་ཚུལ་ཟེར་ཏེ་ལྡོག་པའི་རྒྱུ་མཚན་རེད། འདོད་ཆགས་ལ་ཐ་བ་ལྡོག་པའི་རྒྱུ་མཚན། འདོད་ཆགས་ལ་ཞེ་སྡང་ལྡོག་པའི་རྒྱུ། ཞེ་སྡང་ལ་ཐ་བ་ལྡོག་པའི་རྒྱུ་མཚན། གཏི་མུག་ལ་ཐ་བ་ལྡོག་པའི་རྒྱུ་མཚན་ནི་བཤད་རོགས། ད་འདི་བཤད་པར་བྱས་ཙང་ང་ཚོ་འགྲེལ་པའི་ནང་ལྟ་དུས་ངོ་བོ་དང་འཇོག་ཚུལ་ཟེར་ནས་གཉིས་ཡོད་རེད། ངོ་བོ་ཟེར་ན། སྐབས་ཐོག་ག་རེ་ནས་ཁོ་རང་བཤད་པ་རེད། འཇོག་ཚུལ་ཟེར་ན་ལྡོག་པའི་རྒྱུ་མཚན་རེད། ད་འདི་བར་ལ་མ་ན་དེ་ནང་བཞིན་བྱས་ཁ་སང་ངས་ལ་ཨ་ནི་སྣ་ཚོགས་ཕྱིན་སོང་སྟེ་དོན་དག་ད་ག་རང་ཡིན། འཇོག་ཚུལ་ཟེར་ཏེ། གཉིས་པ་མིང་གི་རྣམ་གྲངས་11པ་ཐ་བ་ལ་ངོ་བོ་དང་ལྡོག་པའི་རྒྱུ་མཚན་དང་གཉིས་ཡོད་པ་ལས་དང་པོ་ངོ་བོ་ནི་ཟེར་བ་རེད། དེ་ནས་ཐ་བ་ནི་གསུམ་སྟེ་འདོད་ཆགས་ཀྱི་ཐ་བ་དང་ཞེ་སྡང་གི་ཐ་བ་དང་གཏི་མུག་གི་ཐ་བའོ་སྟེ་ཟེར་བ་རེད། དེ་ནས་ཐ་བ་ལ་རིགས་མ་འདྲ་བ་གསུམ་ཡོད་རེད་ཟེར་བ། གསུམ་པོ་དེ་ག་རེ་རེད་ཟེར་ན། ས་སློག་རྒྱག་དཀའ་བའི་ས་དང་འདྲ་བའི་འདོད་ཆགས་གོམས་པའི་རང་སེམས་དེ་འདོད་ཆགས་ཀྱི་ཐ་བ། དེ་ནས་ས་སློག་རྒྱག་དཀའ་བའི་ས་དང་འདྲ་བ། ཞེ་སྡང་གོམས་སོང་བའི་རང་སེམས་དེ་ཞེ་སྡང་གི་ཐ་བ། ས་སློག་རྒྱག་དཀའ་བ་དང་འདྲ་བའི་གཏི་མུག་གོམས་པའི་རང་སེམས་དེ། དེ་ནི་གཏི་མུག་གི་ཐ་བ་ཟེར་དགོས་རེད། ད་གང་ལྟར་སེམས་ལ་གོམས་སོང་བའི་འདོད་ཆགས། སེམས་ལ་གོམས་སོང་བའི་ཞེ་སྡང་། སེམས་ལ་གོམས་སོང་བའི་གཏི་མུག་དེ་ཐ་བ་རེད་ཟེར་དགོས་རེད། དེ་ནི་ག་རེ་ཟེར་ན། དེ་ཐ་བ་ས་དེ། ས་སློག་རྒྱག་ཁག་པོ་ཡོད་པ་བཞིན་དུ་དེ་ཚོ་ཡང་གཉེན་པོས་སྤང་ཁག་པོ་ཡོད་དུས་ཨ་ནི་དེ་ཐ་བ་ཟེར་བཏགས་བཞག་པ་རེད། དེ་གསུམ་ཕྱིན་པ་རེད་བ། དེ་རེད། ད་གཉིས་པ་དེ་རེད། གཉིས་པ་ལྡོག་པའི་རྒྱུ་མཚན་རེད། གཉིས་པ་ལྡོག་པའི་རྒྱུ་མཚན་བཤད་པ་ནི། འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་དག་ལ་བརྟེན་ནས་སྔོན་གོམས་པའི་ཚུལ་གྱིས་འདོད་ཆགས་ལ་སོགས་པ་སྤྱོད་པར་གྱུར། སྤྱོད་པ་དེ་མ་སྤངས་པས་སེམས་ལས་སུ་མི་རུང་། བྲལ་དཀའ་བར་གྱུར་པ་དེ་དག་ནི་ཐ་བ་རྣམས་ཞེས་བྱ་བ་སྟེ། དེ་བར་སྡོམ། དུག་གསུམ་རང་སེམས་ལ་ཡོད་པ་ལ་བརྟེན་ནས། སྔོན་སྐྱེ་བ་ཐོག་མ་མེད་པ་ནས་དུག་གསུམ་གོམས་པ་ལྟར་དུ་ད་ལྟ་ཡང་དུག་གསུམ་རང་སེམས་ལ་ཤིན་ཏུ་གོམས་སུ་བཅུག་ཅེས་འདི་བཤད་པ་རེད། ཨ་ནི་ད་ག་སོ་རེད། འདི་བཤད་དེ་ད་ལྡོག་པའི་རྒྱུ་མཚན་ཤེས་དགོས་རེད་བ། ཨ་ནི་སྡོམ་ནི་འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་སྔོན་གོམས་པའི་ཚུལ་གྱིས་འདོད་ཆགས་ལ་སོགས་པ་སྤྱོད་པར་གྱུར་ཏེ། སྤྱོད་པ་དེ་མ་སྤངས་པས་སེམས་ལས་སུ་མི་རུང་བྲལ་དཀའ་བར་གྱུར་པ་དེ་དག་ནི་ཐ་བ་རྣམས་སོ་སྟེ། འདོད་ཆགས་ལ་སོགས་པའི་དུག་གསུམ་རང་གི་སེམས་ལ་ཡོད་པ་ལ་བརྟེན་ནས་ སྔོན་སྐྱེ་བ་ཐོག་མ་མེད་ནས་སོང་ནས་གོམས་པ་ལྟར་དུ་ད་ལྟ་ཡང་དུག་གསུམ་པོ་དེ་རང་སེམས་ལ་གོམས་སུ་བཅུག། དེའི་རྐྱེན་གྱིས་རང་སེམས་དེ་དགེ་བའི་ལོ་ཏོག་སྐྱེ་སའི་ཞིང་མ་ཆགས། བྱས་ཙང་དེ་ནས་དུག་གསུམ་གོམས་པའི་རང་སེམས་དེ་ཤིན་ཏུ་ས་སློག་རྒྱག་དཀའ་བའི་ས་དང་འདྲ་བ་རེད། དེ་ཡིན་དུས་དེ་ནས་ཐོང་གཤོལ་དང་འདྲ་བའི་གཉེན་པོས་སྤང་བྱ་དུག་གསུམ་པོ་དེ་སློག་དཀའ་བ། སྤང་དཀའ་བ། སྤང་དཀའ་བ་དེའི་རྐྱེན་གྱིས་དུག་གསུམ་ལ་མིང་ཐལ་བ་ཞེས་བཏགས་པ་ཡིན་ཟེར་བ་རེད། འདི་ལྡོག་པའི་རྒྱུ་མཚན་བཤད་པ་རེད། ད་དེ་ནས་མིང་གི་རྣམ་གྲངས་12པ་དྲི་མ་རེད། ག་རེ་ཟེར་ན། ད་འདི་དྲི་མ་དེ་ཡང་འདི་རེད། ག་ཟེར་རེད། འདི་གི་རྒྱུའི་མིང་འབྲས་བུ་ལ་བཏགས་བཞག་པ་རེད། དྲི་མའི་རྒྱུ་འདོད་ཆགས་ཡིན་ཙང་འདོད་ཆགས་ཀྱི་དྲི་མ། ད་དྲི་མ་དེ་སྐྱོན་གྱི་ཆ་སྐྱོན་དེ་ཟེར་བ་དྲི་མ་སྐྱོན་རེད། ད་གང་ལྟར་འདོད་ཆགས་ཡོད་ན་འབྲས་བུ་སྐྱོན་གྱི་ངོར་དྲི་མ་ཟེར་རོ་ཚུགས། ད་སྐྱོན་གྱི་ཆ་ཅིག་རེད་བ། སྐྱོན་གྱི་བྱས་ཙང་དྲི་མའི་དྲི་མ་ཟེར་ད་ལུས་ལ་ཡོད་པའི་དྲི་མ་སྡུག་ཅག་ཡོད་པ་ཡིན་ན་ཁོ་སྐྱོན་ཅིག་རེད། ད་འདི་ག་ལ་དྲི་མ་ཟེར་བའི་ངོ་མ་སྐྱོན་ཅིག་རེད། ཨ་ནི་དྲི་མའི་རྒྱུ་འདོད་ཆགས་ལ་འདོད་ཆགས་ཀྱི་དྲི་མ། དྲི་མའི་རྒྱུ་ཞེ་སྡང་ལ་ཞེ་སྡང་གི་དྲི་མ། དྲི་མའི་རྒྱུ་གཏི་མུག་ལ་གཏི་མུག་གི་དྲི་མ་བཏགས་བཞག་པ་རེད། ད་12པ་དྲི་མ་བཤད་པ་ལ་ཡང་ངོ་བོ་དང་ལྡོག་པའི་རྒྱུ་མཚན་བཤད་པ་དང་གཉིས་ཡོད་པས་ན་དང་པོ་ངོ་བོ་ནི་ཟེར་བ་རེད། དྲི་མ་ནི་གསུམ་སྟེ་འདོད་ཆགས་ཀྱི་དྲི་མ་དང་ཞེ་སྡང་གཏི་མུག་གི་དྲི་མའོ་སྟེ། དྲི་མ་ལ་ཨ་ནི་དབྱེ་ན་རིགས་མ་འདྲ་བ་གསུམ་ཡོད་ཟེར་བ་རེད། དང་པོ་འདོད་ཆགས་ཀྱི་དྲི་མ། ག་རེ་ཟེར་ན། དྲི་མའི་རྒྱུ་དེ་འདོད་ཆགས་ཡིན། དྲི་མའི་རྒྱུ་དེ་འདོད་ཆགས་ཡིན་ཙང་། ཨ་ནི་འབྲས་བུའི་མིང་རྒྱུ་ལ་བཏགས་ནས་འདོད་ཆགས་ཀྱི་དྲི་མ་བཏགས་བཞག་འདོད་ཆགས་ཁོ་རང་ལ་དྲི་མ་ཟེར་མིང་བཏགས། དེ་དུས་འབྲས་བུའི་མིང་རྒྱུ་ལ་བཏགས་པ་རེད། བྱས་ཙང་འདོད་ཆགས་ཀྱི་དྲི་མ་ཟེར་ན། ག་སུ་རེད། དྲི་མའི་རྒྱུ་འདོད་ཆགས་ཡིན་ཙང་འདོད་ཆགས་ཀྱི་དྲི་མ། དེ་དུས་འབྲས་བུའི་མིང་རྒྱུ་ལ་བཏགས། ཞེ་སྡང་གི་དྲི་མའི་རྒྱུ་ཞེ་སྡང་ཡིན་ཙང་ཞེ་སྡང་གི་དྲི་མ། དེ་དུས་ཡང་འབྲས་བུའི་མིང་རྒྱུ་ལ་བཏགས། གཏི་མུག་གི་དྲི་མ་ཟེར་དྲི་མའི་རྒྱུ་གཏི་མུག་ཡིན་ཙང་དེ་ནི་གཏི་མུག་གི་དྲི་མ་ཟེར་བ་རེད། དེ་དུས་ཡང་འབྲས་བུའི་མིང་དྲི་མ་ལ་བཏགས་བཞག་པ་རེད། འབྲས་བུའི་མིང་རྒྱུ་ལ་བཏགས་པ་རེད། མདོར་ན། ད་དྲི་མའི་འབྲས་བུ་དྲི་མའི་རྒྱུ་ཡིན་ཙང་དུག་གསུམ་ལ་དྲི་མ་ཟེར་མིང་བཏགས་པ་རེད་བ། བྱས་ཙང་འདོད་ཆགས་ཀྱི་དྲི་མ་ཆགས། ཞེ་སྡང་གི་དྲི་མ་ཆགས། གཏི་མུག་གི་དྲི་མ་ཆགས་སོང་བ་རེད་ཟེར་བ། དེ་ངོ་བོ་བཤད་པ་རེད། ད་གཉིས་པ་ལྡོག་པའི་རྒྱུ་མཚན་རེད། ལྡོག་པའི་རྒྱུ་མཚན་བཤད་པ་ནི་ཟེར་བ་རེད། འདོད་ཆགས་དང་ཞེ་སྡང་ལ་བརྟེན་ནས་འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས། དེའི་ངོ་བོས་འཆལ་པའི་ཚུལ་ཁྲིམས་ལྷག་པར་སྤྱོད། གྲོང་ན་འདུག་ཀྱང་རུང་། དགོན་པ་ན་འདུག་ཀྱང་རུང་། ཚངས་པ་མཚུངས་པར་སྤྱོད་པ་མཁས་པ་རྣམས་ཀྱིས་མཐོང་ན་གང་ཕྱིར་འདི་སྐད་དུ། ཚེ་དང་ལྡན་པ་འདི་ནི་འདི་ལྟ་བུ་བྱེད་པ་འདི་ལྟ་བུ་སྤྱོད་པ་སྟེ་མི་གཙང་བ་གྲོང་གི་ཚེར་མའོ། ཞེས་བརྗོད་པར་གྱུར་པ། དེ་དག་གི་དྲི་མ་རྣམས་ཞེས་བྱའོ་སྟེ། འདི་བར་དུ་བསྡོམས་ནས། ད་དུག་གསུམ་ལ་བརྟེན་ནས་ཚུལ་ཁྲིམས་དང་མ་མཐུན་པ་སྲོག་གཅོད་ལ་སོགས་པའི་མི་དགེ་བ་མང་པོ་བྱེད་མཁན་གྱི་དེ་ནས་དགེ་སློང་དེ་ཟེར་བ་རེད། ད་དགེ་སློང་ཡིན་ན་སུ་ཡིན་ན་རེད། ད་ག་སོ་འདི་རེད་བ། ད་ལྟ་ང་ཚོ་འདི་ཚང་མ་བསྡོམས་ནས་རེད། ཞེས་བརྗོད་དེ་དག་དྲི་མའོ་ཞེས་བྱ་བ་སྟེ། ཨ་ནི་འདོད་ཆགས་ལ་སོགས་པའི་དུག་གསུམ་ལ་བརྟེན་ནས་ཚུལ་ཁྲིམས་དང་མ་མཐུན་པ་སྲོག་གཅོད་ལ་སོགས་པའི་མི་དགེ་བ་མང་པོ་བྱེད་མཁན་གྱི་ཨ་ནི་དགེ་སློང་དེ། བསྡད་ས་གྲོང་ན་འདུག་ཀྱང་རུང་ཟེར་ན་ཁྱིམ་གཅིག་ཡོད་པའི་གྲོང་དེ་ལ་གྲོང་ཟེར། ད་འདི་ལ་གྲོང་། གྲོང་རྡལ། གྲོང་ཁྱེར། ཨ་ནི་དེ་ནི་མང་པོ་ཆགས་འགྲོ་ཡོད་རེད། ད་འདི་དེ་ཁྱིམ་གཅིག་རེད། ད་ཁོ་ཁྱིམ་གཅིག་ནས་བསྡད་ན་ཡང་ད་གྲོང་ན་འདུག་ཀྱང་རུང་ཟེར་ན་ཁྱིམ་གཅིག་ལ་བསྡད། ཁྱིམ་གཅིག་ནང་དུ་བསྡད་པ་ཡིན་ན་ཡང་རེད་ཟེར། དགོན་པ་ན་འདུག་ཀྱང་དགོན་པ་ཟེར་ཏེ་ནམ་རྒྱུན་རྒྱང་གྲགས་གཅིག་གི་གྲོང་ཁྱེར་གྲོང་ལས་རྒྱང་གྲགས་གཅིག་གི་ས་ལ་དགོན་པ་ཟེར་མིང་བཏགས་པ་རེད། དེ་ནི་དེའི་གི་ང་ཚོ་དེང་སང་དགོན་པ་ཟེར་ཏེ་ཆགས་སོང་བ་རེད། སྔོན་མ་ཡིན་ན་ད་གྲོང་ལས་ཐག་རིང་ཐུང་རྒྱང་གྲགས་གཅིག་གི་ས་ལ་ཨ་ནི་དགོན་པ་ཟེར་མིང་བཏགས་པ། དེ་ལ་བསྡད་མཁན་ཨ་ནི་གྲྭ་པ་ལ་སོགས་པ་བསྡད་ཀྱི་ཡོད་རེད། དེ་དགོན་པ་རེད། ད་ཁོ་དགོན་པ་ན་འདུག་ཀྱང་རུང་ཟེར། གྲོང་ལས་རྒྱང་གྲགས་གཅིག་གི་ས་ཆ་ན་བསྡད་པ་ཡིན་ན་ཡང་རུང་ཟེར། གང་ལྟར། ཚངས་པ་མཚུངས་པར་སྤྱོད་པ་རྣམས་ཀྱིས་མཐོང་ན། གང་ཕྱིར་འདི་སྐད་དུ་ཚེ་དང་ལྡན་པ་འདི་ནི་འདི་ལྟ་བུ་བྱེད་པ། འདི་ལྟ་བུ་སྤྱོད་པ་སྟེ་མི་གཙང་བ་གྲོང་གི་མཚན་མ་ཞེས་བརྗོད་པར་དེ་དག་དྲི་མའོ་ཞེས་བྱ་བ་སྟེ། ཨ་ནི། གྲོགས་པོ་ཚུལ་ཁྲིམས་ཡག་པོ་ཡོད་མཁན་རྣམས་ཀྱིས་དེ་འདྲའི་དགེ་སློང་དེ་མཐོང་སོང་ན། ཨ་ནི་ཁོ་ཚོ་གིས་ཁོ་ཚོ་ད་ཡིད་མི་ཆེས་པ། ཁོ་ཚོ་ཁོ་ད་མི་གཙང་བ་ཅིག་ཏུ་བརྩི་གི་ཡོད་རེད། དཔེར་ན། གྲོང་གཅིག་གི་ནང་དུ་ཚེར་མ་ཡོད་ན། དཔེར་ན་གྲོང་གི་ནང་དུ་ཨ་ནི་ཚེར་མ་མཐོང་ན། ད་དུང་ཡང་ཚེར་མ་གཞན་གཟུགས་པོ་ལ་ཟུག་མཁན་ཚེར་མ་གཞན་དག་ཡང་ཨ་ནི་ཡོད་པར་ཐེ་ཚོམ་བྱེད་པ་བཞིན་དུ། ད་འདི་གི་ད་ལྟའི་ལས་ཀ་སྡུག་ཅག་བྱེད་མཁན་དགེ་སློང་དེ་གིས་ཨ་ནི་དགེ་སློང་གཞན་ལ་ཡང་གནོད་པ་བྱེད་ཀྱི་རེད་སྙམ་དུ། ཨ་ནི་དེ་འདྲའི་དགེ་སློང་དེ་མི་གཙང་བ་བཙོག་པ་ཡིན་པར་ཡིད་ཆེས་པའི་རྒྱུ་དུག་གསུམ་ལ་ཨ་ནི་དྲི་མ་ཟེར་གྱི་རེད་ཟེར། ད་དྲི་མ་ཟེར་ན་མི་གཙང་བ་རེད་བ། དྲི་མ་ཟེར་དེ་ད་ང་ཚོ་དེ་དྲི་མ་ལ་ཡག་སྡུག་སྣ་ཚོགས་དེ་ད་དེ་ད་རེས་དྲི་མ་ཟེར་དེ་དྲི་མ་སྡུག་པ་དེ་རེད། དྲི་མ་རེད། དྲི་མ་སྡུག་ད་ཁོ་བཙོག་པ་ཞེ་པོ་ཅིག་བརྩི་ས་གི་རྒྱུ་དེ་དུག་གསུམ་རེད་དེ་རེད། ད་དང་པོ་ག་རེ་བྱེད་དགོས་རེད། དེ་ནས་ང་ཚོ་བསྡོམས་ནས་འགྲིག་རེད། ད་ད་རེས་དེ་བཤད་ཡོང་དུས། སྐད་ཆ་བསྡོམས་ན། འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་དེའི་ངོ་བོ་མཆེད་པའི་ཚུལ་ཁྲིམས་ལྷག་པར་སྤྱོད། གྲོང་ན་འདུག་ཀྱང་རུང་དགོན་པ་ན་འདུག་ཀྱང་རུང་ཚངས་པ་མཚུངས་པར་སྤྱོད་པ་མཁས་པ་རྣམས་ཀྱིས་མཐོང་ན། གང་ཕྱིར་འདི་སྐད་དུ་ཚེ་དང་ལྡན་པ་འདི་ནི་འདི་ལྟ་བུ་བྱེད་པ་འདི་ལྟ་བུ་སྤྱོད་པ་མི་གཙང་བ་གྲོང་གི་མཚན་ཞེས་བརྗོད་པར་གྱུར་པ་དེ་དག་ནི་དྲི་མ་རྣམས་ཞེས་བྱ་བ་སྟེ། ད་འདིའི་སྐབས་ཀྱི་དྲི་མ་དེ། ཨ་ནི། དྲི་མ་བཙོག་པ་ཅིག་རེད། དྲི་མ་བཙོག་པ་ཅིག་རེད་བ། ད་དེ་ནང་བཞིན་ལས་ཀ་སྡུག་ཅག་བྱེད་མཁན་ཨ་ནི་དགེ་སློང་དེའང་ད་དྲི་མ་བཙོག་པ་དང་འདྲ་བ་རེད་དེ། ད་ལས་ཀ་སྡུག་ཅག་བྱེད་མཁན་དགེ་སློང་དེ་བཙོག་པ་ཞེ་པོ་ཡིན་པའི་བརྩི་དགོས་པའི་རྩ་བ་དེ་དུག་གསུམ་ལ་ཐུག་སོང་བ་ཡིན་དུས་ཨ་ནི་དུག་གསུམ་ལ་དྲི་མ་བཏགས་པ་རེད་ཟེར་བ་རེད། ད་འདི་གི་བརྗོད་པ་རེད། དེ་ལྟར་ན་དྲི་མ་རྣམས་ཞེས་བྱ་བ་སྟེ། ད་རང་གི་སེམས་ལ་དུག་གསུམ་ཡོད་པ་ལ་བརྟེན་ནས་ཨ་ནི་སྲོག་གཅོད་ལ་སོགས་མི་དགེ་བ་སྣ་ཚོགས་བྱེད་མཁན་དགེ་སློང་དེ་བསྡད་ས་གྲོང་ཁྱིམ་གཅིག་གི་ནང་དུ་བསྡད་ན་ཡང་རེད། ཨ་ནི་གྲོང་ལས་རིང་ཐུང་རྒྱང་གྲགས་གཅིག་གི་ས་ཆ་དགོན་པ་ནས་བསྡད་ན་ཡང་རེད། གང་ལྟར་དེ་འདྲའི་དགེ་སློང་དེ་ཁོ་རང་གི་གྲོགས་པོ་གཞན་ཚུལ་ཁྲིམས་ཡག་པོ་ཡོད་མཁན་དགེ་སློང་རྣམས་ཀྱིས་མཐོང་སོང་ན། དེ་ནས་ཁོ་དེ་ནས་རང་བཞིན་ཁོ་དེ་ནས་བཙོག་པ་ཞེ་པོ་ཅིག་ཡིན་པར་དེ་ནས་ཡིད་ཆེས་པའི་རྒྱུ་དེ། བཙོག་པ་ཞེ་པོ་ཡིན་པར་བསམ་དགོས་པའི་རྩ་བ་དེ་དུག་གསུམ་ལ་ཐུག་པ་ཡིན་ཙང་ཨ་ནི་དུག་གསུམ་ལ་དྲི་མ་ཟེར་བཏགས་བཞག་པ་རེད། ད་འདི་གི་གནད་འགག་དེ་བསྡུས་ནས་མང་པོ་མ་ལབ་པ་བྱས། ཡང་བསྐྱར་བཤད་ཡང་ལས་བཤད་པ་ཡིན་ན་ད་འདི་རེད། དོན་དག་ལ་འདི་ཟེར་དགོས་རེད། གང་ལྟར་འདི་དུག་གསུམ་དེ་དྲི་མ་རེད་པ། དུག་གསུམ་པོ་དེ་བཙོག་པ་རེད་ཟེར། དུག་གསུམ་དེ་བཙོག་པ། ག་རེ་ཟེར་ན་བཙོག་པ་ཡོད་ན་དེ་ནས་བཙོག་པ་ཡོད་པ་ཡིན་ན་རང་ལ་ཡང་གནོད་ཀྱི་རེད། གཞན་ལ་ཡང་གནོད་ཀྱི་རེད། དེ་ནས་ད་ད་ལྟ་དེ་ལས་ཀ་སྡུག་ཅག་བྱེད་མཁན་དགེ་སློང་དེ་ཁོ་རང་གི་རོགས་པ་དགེ་སློང་ཚུལ་ཁྲིམས་ཡག་པོ་ཡོད་མཁན་མཐོང་སོང་དུས་མཐོང་དུས་ཨ་ནི་ཚུལ་ཁྲིམས་ཡག་པོ་ཡོད་མཁན་དགེ་སློང་དེ་ཚོ་གིས་ལས་ཀ་སྡུག་ཅག་བྱེད་མཁན་དགེ་སློང་དེ་བཙོག་པ་ཞེ་པོ་བརྩི་གི་ཡོད་རེད། བཙོག་པ་ཞེ་པོ་བརྩི་དགོས་པའི་རྒྱུ་མཚན་རྩ་བ་དེ་ཡོང་ས་འདྲ་བོ་དེ་ད་བཙོག་པ་དེ་འབྲས་བུ་རེད་བ། དེ་འདྲའི་བཙོག་པ་དེ་ཡོང་དགོས་པའི་རྩ་བ་དེ་དུག་གསུམ་ལ་ཐུག་སོང་བ་ཡིན་དུས་དུག་གསུམ་དེ་བཙོག་པ་རེད་ལབ་པ་རེད། ད་དུག་གསུམ་ལ་བཙོག་པའི་མིང་ད་ལྟ་ཁོང་ཚོ་གིས་དགེ་སློང་དེ་བཙོག་པ་བརྩི་གི་ཡོད་རེད། དེ་ནས་དགེ་སློང་གཅིག་གི་སེམས་ལ་དུག་གསུམ་ཡོད་པ་ཡིན་དུས་ཨ་ནི་ཚུལ་ཁྲིམས་དང་མ་མཐུན་པ་སྲོག་གཅོད་ལ་སོགས་པའི་ཨ་ནི་ལས་ཀ་སྡུག་ཅག་མང་པོ་བྱེད་འགྲོ་དུས་ག་ལ། ད་ཁོ་བསྡད་ས་ཁྱིམ་གཅིག་ན་བསྡད་ན་ཡང་གནོད་མཁན་གཅིག་གྲོང་ལ་བསྡད་ན་ཡང་དགོན་པ་ལ་བསྡད་ན་ཡང་གནོད་མཁན་གཅིག་རེད་འདུག་དཔེར་ན་ཚེར་མ་དེ་ག་བ་ལ་ཡིན་ན་གནོད་ཀྱི་ཡོད་རེད། གྲོང་གི་ཚེར་མ་ཟེར་གྲོང་གི་ནང་ལ་ད་ཚེར་མ་གཅིག་ཡོད་པ་ཡིན་ན་འོ་ད་ཚེར་མ་གཞན་དག་ཡང་ཡོད་སྲིད་པ་ཡིན་དུས་ག་ཚེར་མ་གིས་གནོད་ཀྱི་ཡོད་རེད། དཔེ་དེ་ནང་བཞིན་ད་དགེ་སློང་དེ་ད་བཙོག་པ་ཞེ་པོ་རེད་སྙམ་དུ་དགེ་སློང་གཞན་གྱིས་བསམ་གྱི་ཡོད་རེད། དེ་འདྲའི་བཙོག་པ་ཞེ་པོ་ཅིག་ཆགས་དགོས་པའི་བཙོག་པ་ཞེ་པོ་ཅིག་ཆགས་དགོས་པའི་རྩ་བ་རེད་དུག་གསུམ་ཡིན་ཙང་དུག་གསུམ་ལ་བཙོག་པ་ཟེར་མིང་བཏགས་པ་རེད་ཟེར་བ་རེད། འོ་འདི་བཤད་རེད། བྱས་ཙང་ང་ཚོ་ད་ལྟ་བསྡུས་ནས་བཤད་ན་ད་ལྟ་དེ་ཡང་ནི་འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་དེའི་ངོ་བོས་ འཆལ་བའི་ཚུལ་ཁྲིམས་ལྷག་པར་སྤྱོད་དེ། གྲོང་ན་འདུག་ཀྱང་རུང་། དགོན་པ་ན་འདུག་ཀྱང་། ཚངས་པ་མཚུངས་པར་སྤྱོད་པ་མཁས་པ་རྣམས་ཀྱིས་མཐོང་ན། གང་ཕྱིར་འདི་སྐད་དུ། ཚེ་དང་ལྡན་པ་འདི་ནི་འདི་ལྟ་བུར་བྱེད་པ། འདི་ལྟ་བུར་སྤྱོད་པ། མི་གཙང་བ་གྲོང་གི་མཚན་མ་ཞེས་བརྗོད་པར་གྱུར་པ་དེར་དྲི་མའོ་ཞེས་བྱ་བ་སྟེ། སྡོམ་ནི། ཨ་ནི་རང་གི་སེམས་ལ་དུག་གསུམ་ཡོད་པ་ཡིན་དུས། ཨ་ནི་དེའི་རྐྱེན་བྱས་ནས་ཚུལ་ཁྲིམས་དང་མ་མཐུན་པ། སྲོག་གཅོད་ལ་སོགས་མི་དགེ་བ་སྣ་ཚོགས་བྱེད་མཁན་གྱི་དགེ་སློང་དེ། བསྡད་ས་ཁྱིམ་གཅིག་གི་ནང་ལ་བསྡད་ན་ཡང་རེད། དགོན་པ་ན་བསྡད་པ་ཡིན་ན་ཡང་རེད། གང་ལྟར་ཁོ་དེ་ནས་གྲོགས་པོ་གཞན་དག་ཚུལ་ཁྲིམས་ཡག་པོ་ཡོད་མཁན་དགེ་སློང་གཞན་དག་རྣམས་ཀྱིས་མཐོང་དུས། ཁོ་བཙོག་པ་ཞེ་པོ་ཅིག་བརྩི་གི་ཡོད་རེད། བཙོག་པ་ཞེ་པོ་བརྩི་གི་ཡོད་རེད། བཙོག་པ་ཞེ་པོ་བརྩི་དགོས་པའི་རྩ་བ་ཐུག་ས་དེ་དུག་གསུམ་ལ་ཐུག་སོང་བ་ཡིན་དུས། དུག་གསུམ་ལ་མིང་བཙོག་པ་དྲི་མ་ཟེར་བཏགས་བཞག་པ་རེད་ཟེར། འོ་འདི་ཤེས་པ་རེད། ད་དེ་ནས་འདིའི་མཇུག་ལ་མ་ལ་ག་རེ། འདིའི་མཇུག་ལ་མིང་གི་རྣམ་གྲངས་13པར་སྡིག་པ་ཟེར་ཏེ། སྡིག་པ་ཟེར་ཏེ་དེ་རེད། ད་སྡིག་པ་ཟེར་ན་མི་དགེ་བའི་ལས་ལ་ཟེར་གྱི་རེད། དེ་ཡང་འདི་གི་འབྲས་བུའི་མིང་རྒྱུ་ལ་བཏགས་བཞག་པ་རེད། བྱས་ཙང་ད་མིང་གི་རྣམ་གྲངས་13པ་སྡིག་པ་ལ་ངོ་བོ་དང་ལྡོག་པའི་རྒྱུ་མཚན་བཤད་པ་གཉིས་ཡོད་པའི་ནང་ངོ་བོ་ནི་ཟེར་བ་རེད། སྡིག་པ་ནི་རྣམ་པ་གསུམ་སྟེ། འདོད་ཆགས་ཀྱི་སྡིག་པ་དང་ཞེ་སྡང་གི་གཏི་མུག་གི་སྡིག་པའོ་སྟེ། འདི་ཡང་རྒྱུ་འདོད་ཆགས་ལ་འབྲས་བུ་མི་དགེ་བའི་ལས་ཀྱི་མིང་བཏགས་པ་རེད། སྡིག་པ་ཟེར་ན་མི་དགེ་བའི་ལས་རེད་བ། ཨ་ནི་རྒྱུ་འདོད་ཆགས་ལ་འབྲས་བུ་མི་དགེ་བའི་མིང་གིས་བཏགས་བཞག་པ་འདོད་ཆགས་ཀྱི་སྡིག་པ་རེད། ད་མི་དགེ་བའི་ལས་དེ། ད་འདོད་ཆགས་ཀྱི་རྐྱེན་གྱིས་མི་དགེ་བའི་ལས་ཅིག་བསགས་ཡོད་ན། ད་དེ་འདོད་ཆགས་ཀྱི་སྡིག་པ་རེད། ཞེ་སྡང་གི་རྐྱེན་གྱིས་མི་དགེ་བའི་ལས་ཅིག་བསགས་ཡོད་ན། ད་དེ་འདྲ་དེ་ཞེ་སྡང་གི་སྡིག་པ་རེད། གཏི་མུག་གི་རྐྱེན་གྱིས་མི་དགེ་བ་ཅིག་བསགས་ཡོད་ན། དེ་འདྲ་གཏི་མུག་གི་སྡིག་པ་རེད་ཟེར། བྱས་ཙང་དེ་ཡིན་དུས་འདོད་ཆགས་ཀྱི་སྡིག་པ་ཟེར་དུས། རྒྱུ་འདོད་ཆགས་ལ་འབྲས་བུ་མི་དགེ་བའི་མིང་གིས་བཏགས་པ། འདོད་ཆགས་ཀྱི་སྡིག་པ། རྒྱུ་ཞེ་སྡང་ལ་འབྲས་བུ་མི་དགེ་བའི་ལས་ཀྱི་མིང་བཏགས་པ་ཞེ་སྡང་གི་སྡིག་པ། རྒྱུ་གཏི་མུག་ལ་ཨ་ནི་འབྲས་བུ་མི་དགེ་བའི་ལས་ཀྱི་མིང་བཏགས་པ་གཏི་མུག་གི་སྡིག་པ་ཟེར་ན། ཨ་ནི་ད་མདོར་ན་དེ་ནི་ག་སུ་རེད། སྡིག་པ་ལ་རྣམ་པ་གསུམ་ཡོད་ཟེར་བ་རེད། རྣམ་པ་གསུམ་ཡོད་ཅེས་པ་རེད། ད་འདི་རེད། ད་འདི་སྐབས་ལ་འདི་གི་ད་ག་ཚོད་དྲི་མ་ཟེར་དེ་བཙོག་པ་ལ་ཟེར། བཙོག་པ། ད་བཙོག་པ་རེད་བ། མི་གཙང་བ་བཙོག་པ་ནང་བཞིན་རེད། ད་དེ་ང་ཚོ་དེ་གཅིན་པ་དང་བཙོག་པ་ནང་བཞིན་རེད། ད་མི་གཙང་བ་ཡིན་ལབ་རེད། ད་འདོད་ཆགས་དེ་གཅིན་པ་དང་བཙོག་པ་ནང་བཞིན་བཙོག་པ་རེད་ཟེར་བ་རེད། དེ་ནས་ཞེ་སྡང་དེ་གཅིན་པ་དང་བཤང་བ་ནང་བཞིན་བཙོག་པ་རེད་ཟེར་བ་རེད། གཏི་མུག་དེ་ད་ག་སོ་རེད། གཅིན་པ་དང་བཤང་བ་ནང་བཞིན་བཙོག་པ་རེད་ཟེར་བ་རེད། བཙོག་པ་རེད་བ། དེ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན། ལས་ཀ་སྡུག་ཅག་བྱེད་མཁན་དགེ་སློང་དེ་མི་གཞན་དག་གིས་བཙོག་པ་ཞེ་པོ་བརྩི་གི་ཡོད་རེད། ལས་ཀ་སྡུག་ཅག་དགེ་སློང་དེ་དགེ་སློང་ཚུལ་ཁྲིམས་གཙང་མ་རྣམས་ཀྱིས་བཤང་བ་དང་གཅིན་པ་ནང་བཞིན་བཙོག་པ་བརྩི་གི་ཡོད་རེད། དེ་བཙོག་པ་བརྩི་དགོས་རྩ་བ་ཐུག་ས་དེ་དུག་གསུམ་གྱི་ཡིན་དུས། ཨ་ནི་དུག་གསུམ་ལ་བཙོག་པ་དྲི་མ་བཏགས་བཞག་པ་རེད་ཟེར། ད་འདི་ད་རེས་དེ་མི་དགེ་བའི་ལས། སྡིག་པ་ཟེར་མི་དགེ་བའི་ལས། ཨ་ནི་འབྲས་བུ་མི་དགེ་བའི་ལས་དེ་རྒྱུ་དུག་གསུམ་ལ་བཏགས་བཞག་པ་ཡིན་དུས། ཨ་ནི་འདོད་ཆགས་ཀྱི་སྡིག་པ། ཞེ་སྡང་གི་གཏི་མུག་སྡིག་པ་རེད་ཟེར་བ་རེད། ད་དེ་ནི་ལྡོག་པའི་རྒྱུ་མཚན་བཤད་པ་རེད། གཉིས་པ་ལྡོག་པའི་རྒྱུ་མཚན་ནི་ཟེར་བ་རེད། འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་ཡུན་རིང་པོར་སྐྱེ་བ་དང་འཆི་བ་མྱོང་བར་འགྱུར། དེ་དག་ནི་སྡིག་པ་རྣམས་ཞེས་བྱ་བ་སྟེ། རྒྱུ་དུག་གསུམ་ལ་བརྟེན་ནས་དེ་ནས་སྲོག་གཅོད་ལ་སོགས་མི་དགེ་བ་སྣ་ཚོགས་བསགས་པ་དེའི་རྐྱེན་བྱས་ནས་ཡུན་རིང་པོར་འཁོར་བའི་སྡུག་བསྔལ་མྱོང་དགོས་པ་བཟོ་མཁན་གྱི་རྒྱུ་དུག་གསུམ་ལ་ཨ་ནི་འབྲས་བུ་སྡིག་པ་ཞེས་མིང་བཏགས་བཞག་པ་རེད་ཟེར་བ་རེད། དེ་བྱས་ཙང་འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་དག་ལ་བརྟེན་ནས་ཡུན་རིང་པོར་སྐྱེ་བ་དང་འཆི་བ་མྱོང་བར་གྱུར་པ་དེ་དག་ནི་སྡིག་པ་རྣམས་ཞེས་བྱ་བ་སྟེ། རྒྱུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་སྲོག་གཅོད་པ་ལྟ་བུའི་མི་དགེ་བ། རྫུན་བཤད་པའི་དོན་མི་དགེ་བ་ལ་སོགས་མི་དགེ་བ་སྣ་ཚོགས་བསགས་པ་དེའི་རྐྱེན་གྱིས་དུས་རིང་པོ་ཞེ་པོ་ཅིག་རིང་ལ། དེ་ནས་འཁོར་བ་ལ་སྡུག་བསྔལ་མྱོང་དགོས་པ་བཟོ་མཁན་གྱི་རྒྱུ་དུག་གསུམ་ལ་ཨ་ནི་འབྲས་བུ་སྡིག་པའི་མིང་གིས། སྡིག་པ་མི་དགེ་ལས་ཀྱི་མིང་གིས་བཏགས་བཞག་པ་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ནས་དེའི་རྗེས་ལ་ད་ལྟ་འདི་བཤད་རེད། ད་དེའི་རྗེས་ལ་མིང་གི་རྣམ་གྲངས་14པ་ཟུག་རྔུ་ཟེར། ཟུག་རྔུ་ཟེར་ན་ན་ཚ་རེད། རྐང་པའི་ན་ཚ་ད་ཟུག་ཟེར་དེ་ན་ཟུག་ཟེར་དེ་རེད། ད་ང་ཚོ་ཟུག་རྔུ་ཟེར་དེ་ན་ཟུག་ཟེར་ཆོག་ར་ད་ན་ཚ་རང་རེད། ཨ་ནི་ཁོ་ག་རེ་ཟེར་ན་ཡང་འདི་ཡང་དེ་རེད། ག་རེ་ཟེར་རེད། རྒྱུ་འདོད་ཆགས་ལ་འབྲས་བུ་ན་ཚའི་མིང་གིས་བཏགས་བཞག་པ་རེད། རྒྱུ་འདོད་ཆགས་ལ་འབྲས་བུ་ན་ཚའི་མིང་གིས་བཏགས་བཞག་པ་རེད། ཨ་ནི་ག་རེ་ཟེར་ན་འདོད་ཆགས་ཀྱི་རྐྱེན་རྒྱུ་འདོད་ཆགས་ཀྱི་རྐྱེན་གྱིས་འབྲས་བུ་ལུས་དང་སེམས་ལ་ན་ཚ་ཡོང་གི་ཡོད་རེད། ཨ་ནི་བྱས་ཙང་འདོད་ཆགས་ཀྱི་ཟུག་རྔུ་ཟེར་གྱི་འདུག་རྒྱུ་ཞེ་སྡང་གི་རྐྱེན་གྱིས་འབྲས་བུ་ལུས་དང་སེམས་ལ་ན་ཚ་ཡོད་རེད། ན་ཚ་བཏང་གི་རེད། འོ་དེ་ཞེ་སྡང་གི་ཟུག་རྔུ། རྒྱུ་གཏི་མུག་ལ་བརྟེན་ནས་ལུས་སེམས་ལ་ན་ཚ་བཏང་གི་ཡོད་པ་ཡིན་དུས་གཏི་མུག་གི་ཟུག་རྔུ་ཟེར་གྱི་རེད་ཟེར། འོ་འདི་བཤད་རེད། ཟུག་རྔུ་ཟེར་དེ་ན་ཚ་རེད། ད་མིང་གི་གཏམ་ལ་14་པ་ཟུག་རྔུ་ལ་ངོ་བོ་དང་མིང་ལྡོག་པའི་ངོ་བོ་དང་ལྡོག་པའི་རྒྱུ་མཚན་དང་གཉིས་ཡོད་པའི་ནང་དང་པོ་ངོ་བོ་ནི་ཟེར་བ་རེད། ཟུག་རྔུ་ནི་གསུམ་སྟེ་འདོད་ཆགས་ཀྱི་ཟུག་རྔུ་དང་ཞེ་སྡང་གཏི་མུག་གི་ཟུག་རྔུ་སྟེ། རྒྱུ་འདོད་ཆགས་ལ་འབྲས་བུ་ཨ་ནི་ན་ཚའམ་ཟུག་རྔུའི་མིང་གིས་བཏགས་པ་དེ་འདོད་ཆགས་ཀྱི་ཟུག་རྔུ། རྒྱུ་ཞེ་སྡང་ལ་འབྲས་བུ་ན་ཚའམ་ཟུག་རྔུའི་མིང་གིས་བཏགས་པ་ཞེ་སྡང་གི་ཟུག་རྔུ། རྒྱུ་གཏི་མུག་ལ་འབྲས་བུ་ན་ཚའམ་ཟུག་རྔུའི་མིང་གིས་བཏགས་པ་དེ་ནི་གཏི་མུག་གི་ཟུག་རྔུ་དང་གསུམ་ཡོད་ཟེར་བ། དེ་ནས་ས་བཅད་གཉིས་པ་མིང་འདོགས་པའི་རྒྱུ་མཚན་བཤད། མིང་འདོགས་པའི་རྒྱུ་མཚན་ནི་ཟེར་བ། འདོད་ཆགས་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་སྲིད་པ་དང་སྲིད་པའི་ཡོ་བྱད་རྣམས་ཤིན་ཏུ་འདོད་པ་སྐྱེ་ཞིང་གནས་ཏེ། སངས་རྒྱས་དང་ཆོས་དང་དགེ་འདུན་རྣམས་དང་སྡུག་བསྔལ་དང་ཀུན་འབྱུང་བ་དང་འགོག་པ་ལམ་ལ་ཐེ་ཚོམ་ཟ་བ་དེ་དག་ནི་ཟུག་རྔུ་རྣམས་ཞེས་བྱ་བ་སྟེ་ཟེར་བ་རེད། ད་བསྡོམས་ནས་རྒྱུ་འདོད་ཆགས་ལ་སོགས་དུག་གསུམ་ལ་བརྟེན་ནས་ཨ་ནི་རང་གི་ལུས་དང་རང་ལ་ཉེ་བར་མཁོ་བའི་ཡོ་བྱད་ཟས་དང་གོས་ལ་སོགས་པ་རྣམས་ལ་ཤིན་ཏུ་ཞེན་ཆགས་ཆེན་པོ་སྐྱེད་བྱེད། དེ་རེད་བ། དེ་བཤད་པ་རེད་ད། འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་སྲིད་པ་དང་སྲིད་པའི་ཡོ་བྱད་རྣམས་ལ་ཤིན་ཏུ་འདོད་པ་སྐྱེ་ཞིང་གནས་བར་དུ་ཕྱིན་པར་གནས་ཏེ། དེ་ནས་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་ལ་བརྟེན་ནས་ཨ་ནི་རང་གི་ལུས་དང་གཅིག་རང་ལ་ཉེ་བར་མཁོ་བའི་ཅ་ལག་ཟས་དང་གོས་སོགས་ལ་ཤིན་ཏུ་ཞེན་ཆགས་ཆེན་པོ་སྐྱེད་བྱེད། སངས་རྒྱས་དང་ཆོས་དང་དགེ་འདུན་རྣམས་དང་སྟེ། དཀོན་མཆོག་གསུམ་ལ་ཡང་ཡིད་མ་ཆེས། དེ་ནས་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་ལམ་ལ་ཐེ་ཚོམ་ཟ་བ་སྟེ། ཨ་ནི་བདེན་པ་བཞི་པོ་རྣམས་ལ་ཡིད་མི་ཆེས། ཡིད་མ་ཆེས་པ་དེའི་རྐྱེན་གྱིས་དེ་ནས་མི་དགེ་བ་སྣ་ཚོགས་བསགས། མི་དགེ་བ་སྣ་ཚོགས་བསགས་པ་དེ་ལ་བརྟེན་ནས་འབྲས་བུ་ན་ཚ་ཡང་ཟུག་རྔུ་སྡུག་བསྔལ་མང་པོ་མྱོང་བཅུག་མཁན་གྱི་རྒྱུ་དུག་གསུམ་དེ་ལ་ཟུག་རྔུ་ཞེས་མིང་བཏགས་བཞག་པ་རེད་ཟེར་བ་རེད། ཡ་ད་འདི་གི་ཡང་བསྐྱར་བསྡོམས་ནས་ཞུས་ན། འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་སྲིད་པ་དང་སྲིད་པའི་ཡོ་བྱད་རྣམས་ལ་ཤིན་ཏུ་འདོད་པ་སྐྱེ་ཞིང་གནས་ཏེ་སྟེ་ཟེར། རང་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་པ་ལ་བརྟེན་ནས་རང་གི་ལུས་དང་གཅིག་རང་ལ་ཉེ་བར་མཁོ་བའི་ལོངས་སྤྱོད་ཟས་དང་གོས་སོགས་ལ་ཤིན་ཏུ་ཆགས་ཞེན་ཆེན་པོ་སྐྱེད་བྱེད། དེ་ནས་སངས་རྒྱས་དང་ཆོས་དང་དགེ་འདུན་ཏེ་དཀོན་མཆོག་གསུམ་ལ་ཡིད་ཡང་མ་ཆེས། སྡུག་བསྔལ་དང་ཀུན་འབྱུང་དང་འགོག་པ་བདེན་པ་རྣམས་ལ་ཐེ་ཚོམ་ཟ་བ་སྟེ། བདེན་པ་བཞི་པོ་ལ་ཡང་ཡིད་མ་ཆེས། དེ་ནས་ཡིད་མ་ཆེས་པ་དེའི་རྐྱེན་བྱས་ནས་དེ་ནས་ཟུག་རྔུ་རྣམས་ཞེས་བྱ་སྟེ། དེ་ནས་མི་དགེ་བ་སྣ་ཚོགས་བསགས། མི་དགེ་བ་སྣ་ཚོགས་བསགས་པ་དེའི་རྐྱེན་གྱིས་འབྲས་བུ་ན་ཚའམ་ཟུག་རྔུ། ཡང་ན་སྡུག་བསྔལ་མང་པོ་མུ་མཐུད་ནས་མྱོང་བཅུག་མཁན་གྱི་རྒྱུ་དུག་གསུམ་ལ་ཨ་ནི་ཟུག་རྔུ་ཞེས་མིང་བཏགས་བཞག་པ་ཡིན་ཟེར་གྱི་རེད། འོ་འདི་རེད། ད་འདི་ཞེས་པ་ཆེན་པོ་རེད་བ། ད་དེ་ནས་དེའི་རྗེས་ལ་ད་དེ་ནི་ག་སོགས་རེད། མིང་གི་རྣམ་གྲངས་15་པ་སླེབས་པ། མིང་གི་རྣམ་གྲངས་15་པ་ལྕི་ཡང་ཟེར་ཏེ། ད་ད་ལྟ་མང་ཆེ་འབྲས་བུའི་མིང་རྒྱུ་ལ་བཏགས་པ་རེད། ད་འདི་རྒྱུའི་མིང་འབྲས་བུ་ལ་བཏགས་པ་རེད་གསུངས་འདུག་དེ་ཡང་བདེན་པ་རེད། འགྲེལ་པའི་ནང་ལ་གོ་ཁག་པོ་ཅིག་གང་ལ་བཤད་ཀྱི་འདུག་སྟེ། ད་མཁན་རུ་གསུངས་ན་འདི་གི་རྒྱུའི་མིང་འབྲས་བུ་ལ་བཏགས་པ་རེད་གསུངས་པ། ད་འདི་ལ་ལྕི་ཡང་ཟེར། རྒྱུ་གང་ཡང་རུང་བ་ལ་བརྟེན་ནས་འདོད་ཆགས་སྐྱེ་ཡོང་གི་རེད། རྒྱུ་གང་ཡང་རུང་བ་ལ་བརྟེན་ནས་ཞེ་སྡང་སྐྱེ་ཡོང་གི་རེད། རྒྱུ་གང་ཡང་རུང་བ་ལ་བརྟེན་ནས་གཏི་མུག་སྐྱེ་ཡོང་གི་རེད་ཟེར་བ་རེད། བྱས་ཙང་རྒྱུ་གང་ཡང་རུང་བ་ལ་བརྟེན་ནས་འདོད་ཆགས་སྐྱེ་ན་འདོད་ཆགས་ཀྱི་ལྕི་ཡང་རུང་བ་ཆགས་འགྲོ་བ་རེད། འོ་དེ་འདི་ཆགས་འགྲོ་བ་ལྕི་ཡང་ཟེར་དེ་བཤད་འགྲོ་བ། ད་བྱས་ཙང་ལྕི་ཡང་ཟེར་ན་གང་ཡང་རུང་བ་རེད་བ། གང་ཡང་རུང་བ་རེད། བྱས་ཙང་ལྕི་ཡང་ཟེར་ད་འདི་རྒྱུའི་མིང་འབྲས་བུ་ལ་བཏགས་པ་རེད་བ། ལྕི་ཡང་ཟེར་དུས་ད་དེ་ནས་མིང་གི་རྣམ་གྲངས་15་པ་ལྕི་ཡང་ལ་ངོ་བོ་དང་ལྡོག་པའི་རྒྱུ་མཚན་དང་གཉིས་ཡོད་པའི་ནང་དང་པོ་ངོ་བོ་རེད། ལྕི་ཡང་ནི་གསུམ་སྟེ་འདོད་ཆགས་ཀྱི་ལྕི་ཡང་དང་ཞེ་སྡང་གི་ནི་གཏི་མུག་གི་ལྕི་ཡང་ངོ་སྟེ། ད་འདིའི་སྐབས་སུ་རྒྱུའི་མིང་འབྲས་བུ་ལ་བཏགས་པ་རེད། རྒྱུ་ཅི་ཡང་རུང་བ། རྒྱུ་གང་ཡང་རུང་བ་ལ་བརྟེན་ནས་འབྲས་བུ་འདོད་ཆགས་འབྱུང་བ་རེད། དེ་ལ་འདོད་ཆགས་ཀྱི་ལྕི་ཡང་ཟེར་བ་རེད། རྒྱུ་ཅི་ཡང་རུང་བ་ལ་བརྟེན་ནས་འབྲས་བུ་ཞེ་སྡང་འབྱུང་བ་རེད། དེ་ལ་ཞེ་སྡང་གི་ལྕི་ཡང་། ད་རྒྱུ་ཅི་ཡང་རུང་བ། རྒྱུ་གང་ཡང་རུང་བ་ལ་བརྟེན་ནས་འབྲས་བུ་གཏི་མུག་འབྱུང་བ་ཡིན་ཙང་། ཨ་ནི་གཏི་མུག་གི་ལྕི་ཡང་ཟེར་གྱི་རེད་ཅེས་པ་རེད། ད་དེ་འདྲ་གི་ལྕི་ཡང་གསུམ་ཡོད། འདོད་ཆགས་ཀྱི་ལྕི་ཡང་། ཞེ་སྡང་གི་ལྕི་ཡང་། གཏི་མུག་གི་ལྕི་ཡང་ངོ་ཟེར་བ་རེད། གཉིས་པ་ལྡོག་པའི་རྒྱུ་མཚན་ནི་ད་ག་རེ་བྱས་ནས་བཏགས་པ་རེད། འདོད་ཆགས་དང་ཞེ་མོ་གཏི་མུག་དེ་དག་ལ་བརྟེན་ནས་འཇིགས་པ་དང་བཅས་པ་ཁོ་ན་སྐྱེ་ཞིང་གཡེང་བར་མང་བར་གནས་པ་དེ་དག་ནི་ལྕི་ཡང་རྣམས་ཞེས་བྱའོ་སྟེ་ཟེར་བ་རེད། ད་ལྡོག་པའི་རྒྱུ་མཚན་རེད་བ། རྒྱུ་ཅི་ཡང་རུང་བ་ལ་བརྟེན་ནས། འདོད་ཆགས་ཞེ་སྡང་གཏི་མུག་ལྟ་བུའི་དུག་གསུམ་རང་སེམས་ལ་བྱུང་། དེ་ལྟ་བུའི་དུག་གསུམ་ལ་བརྟེན་ནས་དངོས་པོ་གང་ཡང་རུང་བ་སྲུང་བའི་འཇིགས་སྐྲག་དང་བཅས་པ་བྱུང་། ད་ག་ནང་བཞིན་དེ་ནས་དངོས་པོ་གང་ཡང་རུང་བ་དེའི་ཆེད་དུ་རྩོད་པ་ཡང་རྒྱབ་དགོས་ཐུག་རྩོད་པ་རྒྱབ་དགོས་ཐུག་པ་དེའི་རྐྱེན་གྱིས་གཞན་དང་མ་འཆམ་པ་ཡང་ཆགས། དེ་ནང་བཞིན་ཨ་ནི་ཅ་ལག་ཡོད་པ་དེ་ཚོ་གསོག་མང་དུ་བཏང་། ད་དུང་མང་དུ་མང་དུ་བཏང་ཡང་གསོག་དགོས་པ། སྲུང་དགོས་པ། དེ་འདྲའི་ལས་ཀའི་སྒོ་ནས་ལས་ཀ་རྐྱང་རྐྱང་བྱེད་པའི་སྒོ་ནས་སེམས་ཕྱི་རོལ་དུ་འཁྱམས་སོང་བ་ལ་བྱུང་བ་ཡིན་ཙང་། ཨ་ནི་དུག་གསུམ་ལ་ལྕི་ཡང་རུང་བ་ཞེས་མིང་བཏགས་པ་ཡིན་ཟེར་བ་རེད། ཡ་ད་འདི་ལྡོག་པའི་རྒྱུ་མཚན་བཤད་པ་རེད་བ། ལྡོག་པའི་རྒྱུ་མཚན་བཤད་པ་རེད། ཨ་ནི་འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་འཇིགས་པ་དང་བཅས་པ་ཁོ་ན་དང་བཅས་ཤིང་གཡེང་བ་མང་བར་གནས་པ་དེ་དག་ནི་ལྕི་ཡང་རྣམས་ཞེས་བྱའོ་སྟེ་ཟེར། ད་རྒྱུ་ཅི་ཡང་རུང་བ་ལ་བརྟེན་ནས་དང་པོར་འདོད་ཆགས་ཞེ་སྡང་གཏི་མུག་གསུམ་རང་སེམས་ཀྱི་སྟེང་དུ་བྱུང་། དེ་ལྟ་བུའི་འདོད་ཆགས་ཞེ་སྡང་གཏི་མུག་ལྟ་བུ་ལ་བརྟེན་ནས་དངོས་པོ་གང་ཡང་རུང་བ་སྲུང་དགོས་པའི་འཇིགས་སྐྲག་དང་བཅས་པ་དང་བྱུང་། ཨ་ནི་དངོས་པོ་གང་ཡང་རུང་སྲུང་བཞིན་པའི་དངོས་པོ་གང་ཡང་རུང་བ་དེའི་ཆེད་དུ་གཞན་དང་རྩོད་པ་ཡང་རྒྱབ་དགོས་འདུག་རྩོད་པ་བརྒྱབ་པ་དེའི་རྐྱེན་གྱིས་གཞན་དང་མ་འཆམ་པ་ཡང་ཆགས། ད་ག་ནང་བཞིན་དེ་ནས་དངོས་པོ་ཡོད་པ་མང་དུ་བཏང་ཡག་གི་འཆར་གཞི་དང་། དངོས་པོ་ཡོད་པ་རྣམས་རྐུན་མ་ལ་སོགས་པ་སྲུང་བའི་ལས་ཀ་བྱེད་པའི་སྒོ་ནས་སེམས་ཕྱི་རོལ་དུ་གཡེང་བ་སོགས་བྱུང་བ་ཡིན་ཙང་། ཨ་ནི་དུག་གསུམ་ལ་ལྕི་ཡང་རུང་བ་ཞེས་མིང་བཏགས་པ་ཡིན་ཟེར་བ་རེད། འོ་འདི་ཤེས་རེད། ད་དེ་ནི་མིང་གི་རྣམ་གྲངས་16་པ་ཉེས་པར་སྤྱད་པ་ཟེར། ཉེས་པར་སྤྱད་པ་ཟེར་དེ། ཉེས་པར་སྤྱད་པ་ཟེར་ན་ད་དེ་རེད། ག་སོ་རེད། ལས་ཀ་ནོར་འཁྲུལ་ཟེར་བ། ཉེས་པར་སྤྱད་པ་ཟེར། ཉེས་པར་སྤྱད་པ་ཟེར། ཉེས་པར་སྤྱོད་པ་ཟེར། ད་མི་དགེ་བའི་ལས་འདྲ་པོ། ནོར་འཁྲུལ་གྱི་ལས། ནོར་འཁྲུལ་གྱི་ལས་ཟེར་བ་རེད། ནོར་འཁྲུལ་གྱི་ལས་ཟེར་བ་རེད་བ། ཉེས་པར་སྤྱད་པ་ཟེར་ནོར་འཁྲུལ་གྱི་ལས། འབྲས་བུ་ནོར་འཁྲུལ་ཕྱིན་པའི་ལས་དེ་ཚོའི་གི་རྒྱུ་དུག་གསུམ་ཡིན་ཙང་དུག་གསུམ་ལ་ཉེས་པར་སྤྱད་པ་ཟེར། ཉེས་པར་སྤྱད་པ་ཟེར་ན་ནོར་འཁྲུལ་ཕྱིན་པའི་ལས་ཀ་དེ་ཚོ་ལ། ནོར་འཁྲུལ་ཕྱིན་པའི་ལས་ཀ་དེ་ཚོ་ལ་ཨ་ནི་ཉེས་པར་སྤྱད་པ་ཟེར་གྱི་རེད་བ། ད་ཉེས་པར་སྤྱད་པ་ལ་ངོ་བོ་དང་ལྡོག་པའི་རྒྱུ་མཚན་བཤད་པ་གཉིས་པའི་དང་པོ་ངོ་བོ་ནི་ཟེར་བ་རེད། ཉེས་པར་སྤྱོད་པ་ནི་གསུམ་སྟེ། འདོད་ཆགས་ཀྱི་ཉེས་པར་སྤྱོད་པ། ཞེ་སྡང་གི་དང་གཏི་མུག་གི་ཉེས་པར་སྤྱོད་པའོ་སྟེ་ཟེར་བ་རེད། རྒྱུ་དུག་གསུམ་ལ་འབྲས་བུ་མི་དགེ་བའི་ལས་ལྟ་བུ་ནི་ནོར་འཁྲུལ་ཕྱིན་པའི་ལས་ཀའི་མིང་གིས་བཏགས་བཞག་པ་གསུམ་ཡོད་རེད་ཟེར་བ་རེད། དཔེར་ན་འདོད་ཆགས་ཀྱི་རྐྱེན་གྱིས་དེ་ནས་ལས་ཀ་ནོར་འཁྲུལ་ཕྱིན་པ་བྱུང་བ་དེའི་མིང་གི་ཐོག་ནས་འདོད་ཆགས་ཀྱི་ཉེས་པར་སྤྱད་པ་ཟེར་བ་རེད། དཔེར་ན་འདོད་ཆགས་ཀྱི་ཉེས་པར་སྤྱོད། འདོད་ཆགས་ཀྱི་རྐྱེན་བྱས་ནས་ནོར་འཁྲུལ་ཡོད་པའི་ལས་ཀ་བྱུང་བ་ཡིན་ཙང་། དེ་འདྲའི་འབྲས་བུ་ནོར་འཁྲུལ་ཕྱིན་པའི་ལས་ཀ་དེའི་མིང་གི་ཐོག་ནས་འདོད་ཆགས་ལ་མིང་བཏགས་བཞག་པ་རེད། བྱས་ཙང་འདོད་ཆགས་ཀྱི་ཉེས་པར་སྤྱོད་པ་ཟེར། ཞེ་སྡང་གི་ཉེས་པར་སྤྱོད་པ་ཟེར་ན། ཨ་ནི་འབྲས་བུ་ནོར་འཁྲུལ་ཡོད་མཁན་གྱི་ལས་ཀྱི་མིང་ཞེ་སྡང་ལ་བཏགས་བཞག་པ། བྱས་ཙང་ཞེ་སྡང་གི་ཉེས་པར་སྤྱོད་པ། གཏི་མུག་གི་ཉེས་པར་སྤྱོད་པ་ཟེར་ན། ནོར་འཁྲུལ་ཡོད་པའི་ལས་ཀ་གི་མིང་རྒྱུ་གཏི་མུག་ལ་བཏགས་བཞག་པ་ཡིན་དུས་གཏི་མུག་གི་ཉེས་པར་སྤྱོད་པ་ཟེར་དགོས། མདོར་ན་འབྲས་བུའི་མིང་རྒྱུ་ལ་བཏགས་པ་རེད། འདོད་ཆགས་ལ་ཉེས་པར་སྤྱོད་པའི་མིང་གིས་བཏགས། ཞེ་སྡང་ལ་ཉེས་པར་སྤྱོད་པའི་མིང་། གཏི་མུག་ལ་ཉེས་པར་སྤྱོད་པའི་མིང་བཏགས་ཏེ། ཉེས་པར་སྤྱོད་པ་ཟེར་ན་མི་དགེ་བའི་ལས་ལྟ་བུ་ནོར་འཁྲུལ་ཡོད་པའི་ལས་ཀ་དེ་ཚོ་རེད། ཨ་ནི་ནོར་འཁྲུལ་ཡོད་པའི་ལས་ཀ་འབྲས་བུ་ནོར་འཁྲུལ་ཡོད་པའི་ལས་ཀ་དེ་ཚོ་གི་མིང་རྒྱུ་དུག་གསུམ་ལ་བཏགས་བཞག་པ་ཡིན་དུས་རིམ་པ་བཞིན་དུ་འདོད་ཆགས་ཀྱི་ཉེས་པར་སྤྱོད་པ། ཞེ་སྡང་གི་གཏི་མུག་ཉེས་པར་སྤྱོད་པ་གསུམ་བྱུང་བ་རེད་ཟེར་བ་རེད། ད་གཉིས་པ་ལྡོག་པའི་རྒྱུ་མཚན་རེད། འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ལུས་ཀྱི་ཉེས་པར་སྤྱོད་པ་དང་ངག་དང་ཡིད་ཀྱི་ཉེས་པར་སྤྱོད་པ་དེ་དག་ནི་ཉེས་པར་སྤྱོད་པ་རྣམས་སོ་ཞེས་ཏེ་ཟེར་བ་རེད། དེ་ནས་ད་རྒྱུ་དུག་གསུམ་རང་གི་སེམས་ལ་ཡོད་པ་ལ་བརྟེན་ནས་ཨ་ནི་མི་དགེ་འབྲས་བུ་ནོར་འཁྲུལ་ཡོད་པའི་ལས་ཀ་མི་དགེ་བ་10་བྱུང་བ་རེད། དེ་འདྲའི་ནོར་འཁྲུལ་ཡོད་པའི་ལས་ཀ་མི་དགེ་བ་10་ཡི་རྒྱུ་དེ་དུག་གསུམ་པོ་རེད། བྱས་ཙང་དུག་གསུམ་ལ་ཉེས་པར་སྤྱོད་པ་ཟེར་ནས་མིང་བཏགས་པ་རེད་ཟེར་བ་རེད། ཡ་ད་འདི་རེད་བ་ག་སོ་རེད། འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་ལུས་ཀྱི་ཉེས་པར་སྤྱོད་པ་སྤྱོད་པ། ངག་དང་ཡིད་ཀྱི་ཉེས་པར་སྤྱོད་པ་སྤྱོད་པ་དེ་དག་ནི་ཉེས་པར་སྤྱོད་པ་རྣམས་ཞེས་བྱ་བ་སྟེ་ཟེར་བ། ཨ་ནི་རང་གི་སེམས་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་པ་ལ་བརྟེན་ནས་ནོར་འཁྲུལ་ཡོད་པའི་ལས་ཀ་མི་དགེ་བ་10་རང་གིས་བསགས་ཀྱི་རེད། དེ་འདྲའི་ནོར་འཁྲུལ་ཡོད་པའི་ལས་ཀ་མི་དགེ་བ་10་ལྟ་བུ་དེ་འབྱུང་བའི་རྩ་བ་དེ་རྒྱུ་དུག་གསུམ་ལ་ཐུག་སོང་བ་ཡིན་དུས། ཨ་ནི་འབྲས་བུ་ནོར་འཁྲུལ་ཡོད་པའི་ལས་ཀ་མི་དགེ་བ་10་ལྟ་བུ་དེ་ཡི་མིང་རྒྱུ་དུག་གསུམ་ལ་བཏགས་བཞག་པ་ཡིན་དུས། ཨ་ནི་ག་སོ་རེད། ཉེས་པར་སྤྱོད་པ་ཟེར་ནས་ལབ་ཀྱི་རེད། འདོད་ཆགས་ཀྱི་ཉེས་པར་སྤྱོད་པ་ལབ་ཀྱི་རེད། གཏི་མུག་གི་ཉེས་པར་སྤྱོད་པ་ལབ་ཀྱི་རེད། ཞེ་སྡང་གི་ཉེས་པར་སྤྱོད་པ་ལབ་ཀྱི་རེད་ཟེར་གྱི་རེད། འོ་འདི་ཤེས་སོང་རེད་ད། འདི་ཤེས་སོང་ར། ད་ཡང་ན་ཡང་བཤད་སྟངས་གཞན་དག་ཅིག་ཡོད་རེད། ཡང་ཟང་ཟིང་ངན་པ་ཅུང་ཟད་ཙམ་གྱི་རྒྱུ་དང་གནོད་པར་བྱ་བའི་རྒྱུ་ལ་ཡོངས་སུ་རྟོག་པའི་རྒྱུ་དང་ཆོས་ལོག་པ་ལ་མངོན་པར་ཞེན་པའི་རྒྱུས་སེམས་ཅན་རྣམས་ལ་ཉེས་པར་སྤྱོད་པར་བྱེད་དེ། དེ་ལྟ་བས་ན་འདོད་ཆགས་དང་ཞེ་སྡང་གཏི་མུག་ནི་ཉེས་པར་སྤྱོད་པའི་རྩ་བ་རྣམས་ཞེས་བྱ་བ་སྟེ། ཡང་ན་སྡོམ། ཡང་ན། ཅ་ལག་ཅུང་ཟད་ཙམ་ལ་ཡང་དགའ། དེ་ནས་གཞན་ལ་ལན་སྤྲོད་རྒྱུའི་སྐོར་ལ་ཡང་བསམ་བློ་མང་པོ་བཏང་། ཉམས་ལེན་ཕྱིན་ཅི་ལོག་བྱ་རྒྱུ་ལ་དགའ་བོ་ཡོད་པའི་རྒྱུ་མཚན་གྱིས་མི་དགེ་བ་སྣ་ཚོགས་བསགས་ཀྱི་རེད། ལས་ཀ་ནོར་འཁྲུལ་ཡོད་པའི་ལས་ཀ་མི་དགེ་བ་སྣ་ཚོགས་བསགས་ཀྱི་རེད་ཟེར། དེ་འདྲའི་ནོར་འཁྲུལ་ཡོད་པའི་ལས་ཀ་མི་དགེ་བ་ཐམས་ཅད་འབྱུང་བའི་རྒྱུ་དུག་གསུམ་ཡིན་ཙང་དུག་གསུམ་ལ་ཉེས་པར་སྤྱོད་པ་ཟེར་ནས་མིང་བཏགས་པ་རེད་ཟེར་བ་རེད། ད་ཡང་ཟང་ཟིང་ངན་པ་ཅུང་ཟད་ཙམ་གྱི་རྒྱུ་དང་གནོད་པར་བྱ་བའི་རྒྱུ་ལ་ཡོངས་སུ་རྟོག་པའི་རྒྱུ་དང་ཆོས་ལོག་པ་ལ་མངོན་པར་ཞེན་པའི་རྒྱུས་སེམས་ཅན་རྣམས་ལ་ཉེས་པར་སྤྱོད་པ་སྤྱད་དེ། དེ་ལྟ་བས་ན་འདོད་ཆགས་དང་ཞེ་སྡང་གཏི་མུག་གི་ཉེས་པར་སྤྱོད་པ་རྣམས། ཉེས་པར་སྤྱོད་པའི་དགེ་བའི་རྩ་བ་རྣམས་ཞེས་བྱ་བ་སྟེ། ཡང་ན། ཅ་ལག་ཏོག་ཙམ་ལ་ཡང་རང་དགའ་རང་དགའ། དེ་ནས་མི་གཞན་དག་ལ་ལན་ཁ་གཏད་ལན་སྤྲད་རྒྱུའི་ཆེད་དུ་བསམ་བློ་ཡང་ཡང་ཡང་བཏང་། ཉམས་ལེན་ཕྱིན་ཅི་ལོག་བྱ་རྒྱུ་ལ་དགའ་བའི་རྒྱུ་མཚན་གྱིས་ནོར་འཁྲུལ་ཡོད་པའི་ལས་ཀ་མི་དགེ་བ་སྣ་ཚོགས་བསགས་ཀྱི་ཡོད་རེད། དེ་འདྲའི་ནོར་འཁྲུལ་ཡོད་པའི་ལས་ཀ་མི་དགེ་བ་སྣ་ཚོགས་དེ་དག་ཐམས་ཅད་འབྱུང་བའི་རྩ་བ་རྒྱུ་འདྲ་བོ་དེ་དུག་གསུམ་ཡིན་དུས་ཨ་ནི་དུག་གསུམ་ལ་ཉེས་པར་སྤྱོད་པ་ཟེར་མིང་བཏགས་པ་ཡིན་ཟེར་བ་རེད། ད་དེ་ནས་མིང་གི་རྣམ་གྲངས་17་པ་ཟག་པ་རེད། ད་ཟག་པ་ཟེར་ན་རིལ་སོང་བ་རེད། ཟག་སོང་བ་རེད་ཟེར་རྒྱུ་དེ་དང་གཅིག་པ་རེད། འདོད་ཆགས་ཀྱིས་ཟག་བཅུག་གི་རེད། གཏི་མུག་གིས་ཟག་བཅུག་གི་རེད། ཞེ་སྡང་གིས་ཟག་བཅུག་གི་རེད། ཟག་པ་ཟེར་ན་ཡིན་རྒྱུ་ཟག་པ་ཟེར་ན་ཉོན་མོངས་ཀྱི་མིང་རེད་བ། ཟག་ཟེར་དེ་མར་ལྷུང་སོང་བའི་དོན་དག་རེད། ཅ་ལག་ཅིག་མར་ཟག་སོང་ལབ་གཅིག་པ་རེད། དེ་རེད་བ། ད་ཁོ་ག་རེ་ཟེར་ན་འདོད་ཆགས་ཡོད་ན་ང་ཚོ་དེ་ནས་ངན་སོང་ལ་ཟག་བཅུག་གི་ཡོད་རེད། ཞེ་སྡང་ཡོད་ན་ང་ཚོ་ངན་སོང་ལ་ཟག་བཅུག་གི་ཡོད་རེད། གཏི་མུག་ཡོད་ན་ང་ཚོ་ངན་སོང་ལ་ཟག་བཅུག་གི་ཡོད་པ་ཡིན་དུས་ཨ་ནི་འབྲས་བུའི་མིང་རྒྱུ་ལ་བཏགས་བཞག་པ་རེད། རྒྱུ་ལ་དེ་ཟག་པ་ཟེར་བ་རེད། ཨ་ནི་མིང་གི་རྣམ་གྲངས་17་པ་ཟག་པ་ལ་ངོ་བོ་དང་ལྡོག་པའི་རྒྱུ་མཚན་གཉིས་ཡོད་པའི་དང་པོ་ངོ་བོ་ནི་ཟེར་བ་རེད། དེ་ནས་ཟག་པ་ནི་གསུམ་སྟེ་འདོད་པའི་ཟག་པ་དང་སྲིད་པའི་ཟག་པ་དང་མ་རིག་པའི་ཟག་པའོ་སྟེ་ཟག་པ་གསུམ་ཡོད་ཟེར་བ་རེད། ཟག་པ་ལ་དབྱེ་ན་རིགས་མ་འདྲ་གསུམ། དེ་ཡང་འདོད་པའི་ཟག་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། མ་རིག་པ་མ་བརྩིས་པར་དེ་མིན་གྱི་འདོད་ཁམས་ཀྱི་ཉོན་མོངས་ཐམས་ཅད་འདོད་པའི་ཟག་པ་ཡིན་ཟེར་བ་རེད། ད་མ་རིག་པ་དེ་མ་བརྩིས། དེ་མ་ཡིན་པའི་འདོད་ཁམས་ཀྱི་ཉོན་མོངས་ཐམས་ཅད་འདོད་པའི་ཟག་པ་ཡིན་ཟེར་བ་རེད། སྲིད་པའི་ཟག་པ་དང་སྟེ། མ་རིག་པ་མ་བརྩིས་པར་དེ་མིན་གྱི་གཟུགས་ཁམས་དང་གཟུགས་མེད་ཀྱི་ཉོན་མོངས་ཐམས་ཅད་སྲིད་པའི་ཟག་པ་ཡིན་ཟེར་བ་རེད། དེ་ནས་མ་རིག་པའི་ཟག་པའོ་སྟེ། ཁམས་གསུམ་ཆར་གྱི་དེ་ནས་མ་རིག་པ་དེ་མ་རིག་པ་ཟག་པ་ཡིན་ཟེར་བ་རེད། ད་ཟག་པ་ཡིན་ཞེས་པ་རེད། ད་ཟག་ཟེར་ན་མར་ལྷུང་བཅུག་པའི་དོན་ལ། ལྷུང་བཅུག་མཁན་ཡིན་ཙང་ཟག་པ་ཟེར་བ་རེད་བ། དེ་རེད། ཟག་བཅུག་མཁན་ཡིན་ཙང་། ཟག་བཅུག་མཁན་ཡིན་ཙང་ཟག་པ། ལྷུང་བཅུག་མཁན་ཡིན་ཙང་ཟག་པ་ཟེར་བ་རེད། མདོར་ན་ཟག་པ་ལ་གསུམ་ཡོད། འདོད་པའི་ཟག་པ་ཟེར་ན། མ་རིག་པ་དེ་མ་བརྩིས་པ་རེད། ཁོ་ག་རེ་ཟེར། མ་རིག་པ་ཟག་པ་ནས་བཤད་རྒྱུ་ཡོད་དུས། མ་རིག་པ་མ་ཡིན་པའི་འདོད་ཁམས་ཀྱི་ཉོན་མོངས་ཚང་མ་འདོད་པའི་ཟག་པ། སྲིད་པའི་ཟག་པ་དང་སྟེ། མ་རིག་པ་མ་ཡིན་པའི་ཁམས་གོང་མ་གཉིས་ཀྱི་ཉོན་མོངས་ཐམས་ཅད་སྲིད་པའི་ཟག་པ། ཨ་ནི་མ་རིག་པའི་ཟག་པ་སྟེ་ཁམས་གསུམ་ཆར་གྱི་མ་རིག་པ་དེ་མ་རིག་པའི་ཟག་པ་ཡིན་ཟེར་བ་རེད། ད་འདི་གསུམ་བྱུང་བ་རེད། ད་གཉིས་པ་ལྡོག་པའི་རྒྱུ་མཚན་རེད། གཉིས་པ་ལྡོག་པའི་རྒྱུ་མཚན་ནི། སེམས་རྣམ་པར་གྲོལ་བ་ཟག་པར་བྱེད་པ་དང་། སེམས་རྣམ་པར་གྲོལ་བ་ཟག་པར་བྱེད་པ་དང་སྟེ། དེ་ག་མ་རེད། སེམས་རྣམ་པར་གྲོལ་བ་ཟག་པར་བྱེད་པ་དང་ཕྱི་རོལ་ཏེ་དེ་ཟག་པའི་ཕྱིར་འདོད་པའི་ཟག་པའོ་སྟེ་མཉམ་དུ་འདོན། ད་ལྡོག་པའི་རྒྱུ་མཚན་རེད། སེམས་རྣམ་པར་གྲོལ་བ་ཟག་པར་བྱེད་པ་དང་ཕྱི་རོལ་ཏེ་དེ་ཟག་པའི་ཕྱིར་འདོད་པའི་ཟག་པའོ་སྟེ། འདོད་ཁམས་སུ་ལྷུང་བཅུག་མཁན་ཡིན་པའི་ཕྱིར་ན་འདོད་པའི་ཟག་པ་ཟེར་གྱི་རེད་ཟེར་བ་རེད། འདོད་ཁམས་སུ་སྐྱེ་བཅུག་མཁན། ད་འདོད་ཁམས་སུ་ལྷུང་བཅུག་མཁན། འདོད་ཁམས་སུ་ཟག་བཅུག་མཁན། ད་བྱས་ན་སེམས་རྣམ་པར་གྲོལ་བར་བྱེད་པ་དང་ཕྱི་རོལ་དུ་བལྟས་ཏེ་ཟག་པའི་ཕྱིར། འདོད་པའི་ཟག་པའོ་སྟེ་འདོད་ཁམས་སུ་སྐྱེ་བཅུག་མཁན། འདོད་ཁམས་སུ་ལྷུང་བཅུག་མཁན། འདོད་ཁམས་སུ་ཟག་བཅུག་མཁན་ཡིན་པའི་ཕྱིར་ན་ཨ་ནི་འདོད་པའི་ཟག་པ་ཟེར་གྱི་རེད་ཟེར། དེའི་རྟགས་རེད། ནང་དུ་བལྟས་ཏེ་ཟག་པའི་ཕྱིར་སྲིད་པའི་ཟག་པའོ་སྟེ། ཁམས་གོང་མ་གཟུགས་ཁམས་གཟུགས་མེད་གཉིས་སུ་སྐྱེ་བཅུག་མཁན། ཟག་བཅུག་མཁན། ལྷུང་བཅུག་མཁན་ཡིན་པའི་ཕྱིར་ན་སྲིད་པའི་ཟག་པ་ཟེར་གྱི་རེད་ཟེར་བ་རེད། དེ་ཕྱིན་པ་རེད། དེ་ནི་ཟག་པ་དེ་གཉིས་ཀའི་གནས་ཡིན་པའི་ཕྱིར་མ་རིག་པ་ཟག་པའོ་སྟེ། དེ་ནི་ཁམས་གསུམ་འཁོར་བའི་ནང་དུ་ཟག་བཅུག་མཁན། ལྷུང་བཅུག་མཁན། སྐྱེ་བཅུག་མཁན་ཡིན་པའི་ཕྱིར་ན་མ་རིག་པའི་ཟག་པ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལས་སླ་པོ་རེད། འདི་ག་སུ་ན། མདོར་ན་ད་ལྡོག་པའི་རྒྱུ་མཚན་རེད་བ། སེམས་རྣམ་པར་གྲོལ་བ་ཟག་པར་བྱེད་པ་དང་སེམས་ཕྱི་རོལ་དུ་བལྟས་ཏེ་ཟག་པའི་ཕྱིར་འདོད་པའི་ཟག་པའོ་སྟེ། འདོད་ཁམས་སུ་དེ་ནས་སྐྱེ་བཅུག་མཁན། ཡང་ན་འདོད་ཁམས་སུ་ཟག་བཅུག་མཁན། ཡང་ན་འདོད་ཁམས་སུ་ལྷུང་བཅུག་མཁན་ཡིན་ཙང་ཨ་ནི་འདོད་པའི་ཟག་པ་ཟེར་ཞེས་པ་རེད། ནང་དུ་བལྟས་ཏེ་ཟག་པའི་སྲིད་པའི་ཟག་པ་སྟེ། ཁམས་གོང་མ་གཟུགས་ཁམས་གཟུགས་མེད་གང་ཡང་རུང་བ་གཅིག་ཏུ་ཟག་བཅུག་མཁན། ལྷུང་བཅུག་མཁན། སྐྱེ་བཅུག་མཁན་ཡིན་ཙང་ཨ་ནི་མ་རིག་པ་མ་ཡིན་པའི་ཁམས་གོང་མ་གཉིས་ཀྱི་ཉོན་མོངས་ཐམས་ཅད་སྲིད་པའི་ཟག་པ་ཡིན་ཟེར་བ། ཟག་པ་དེ་གཉིས་ཀའི་གནས་ཡིན་པའི་ཕྱིར་མ་རིག་པའི་ཟག་པའོ་སྟེ། ཨ་ནི་ཁམས་གསུམ་འཁོར་བའི་ནང་དུ་སྐྱེ་བཅུག་མཁན། ལྷུང་བཅུག་མཁན། ཟག་བཅུག་མཁན་ཡིན་ཙང་། ཁམས་གསུམ་ཆར་གྱི་མ་རིག་པ་དེ་མ་རིག་པའི་ཟག་པ་ཡིན་ཟེར་བ། འོ་འདི་ཤེས་པ་རེད། ད་དེ་ཟག་ཟེར་ད་རེས་དྲི་མ་ཟེར་བཙོག་པ་རེད་ཟེར་གྱི་རེད་བ། ཨ་ནི་དེ་ནི་ད་འདི་ནང་བཞིན་འདིའི་སྐབས་ལ་ཟག་པ་ཟེར་ན་ཟག་བཅུག་མཁན་དེ་རེད། ད་དེ་ནི་མིང་གི་རྣམ་གྲངས་18པ་ཕོངས་པ་རེད། ཕོངས་པ་ཟེར་བ་ད་དེ་ནི། ཕོངས་པ་ཟེར་ན་ད་ཡང་ལུས་སེམས་ལ་གནོད་པ་བྱེད་དགོས་རེད། ལུས་སེམས་ལ་གནོད་པ་བྱེད་པའི་རྒྱུ་མཚན་གྱི་ཐོག་ནས་རེད། ལུས་དང་སེམས་ལ་གནོད་སེམས་བྱེད་མཁན། ད་དཔེར་ན་དེ་རེད་བ། དེ་བཤད་པ་རེད། ཕོངས་པ་བཤད་པ་ལ་དེ་ནི་ངོ་བོ་དང་ལྡོག་པའི་རྒྱུ་མཚན་བཤད་པ་གཉིས་ཡོད་པའི་ནང་དང་པོ་ངོ་བོ་ནི་ཟེར་བ་རེད། ཕོངས་པ་ནི་རྣམ་པ་གསུམ། ཕོངས་པ་ནི་གསུམ་སྟེ། འདོད་ཆགས་ཀྱི་ཕོངས་པ་དང་ཞེ་སྡང་གཏི་མུག་གི་ཕོངས་པའོ་སྟེ། རྒྱུ། ལུས་སེམས་ལ་གནོད་པའི་རྒྱུ་འདོད་ཆགས་ལ་འདོད་ཆགས་ཀྱི་ཕོངས་པ་ཟེར་བ་རེད། ད་གནོད་པར་བྱེད་མཁན་དེ་ལ་ཕོངས་པ་ཟེར་བ། དེ་ནི་འདོད་ཆགས་ཀྱི་ཕོངས་པ་ཟེར་ན། འདོད་ཆགས་ཀྱི་ཕོངས་པ་ཟེར་དུས་ག་ལ། དེ་ནི་ལུས་སེམས་ལ་གནོད་པའི་རྒྱུ་འདོད་ཆགས་ལ་འདོད་ཆགས་ཀྱི་ཕོངས་པ། དེ་ནི་ཞེ་སྡང་དང་ཟེར་དུས། ལུས་སེམས་ལ་གནོད་པའི་རྒྱུ་ཞེ་སྡང་ལ་ཞེ་སྡང་གི་ཕོངས་པ། གཏི་མུག་གི་ཕོངས་པ་ཟེར་དུས་ལུས་སེམས་ལ་གནོད་པར་བྱེད་པའི་རྒྱུ་གཏི་མུག་ལ་གཏི་མུག་གི་ཕོངས་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་གཉིས་པ་ལྡོག་པའི་རྒྱུ་མཚན་བཤད་པ་རེད། གཉིས་པ་ལྡོག་པའི་རྒྱུ་མཚན་བཤད་པ་ནི་ཟེར། འདོད་ཆགས་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་སྲིད་པའི་ཡོ་བྱད་འདོད་པས་ཕོངས་པའི་གནོད་པར་བྱེད་པ་དེ་དག་གི་ཕོངས་པ་རྣམས་ཞེས་བྱ་བ་སྟེ་ཟེར། དེ་ནས་རང་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་ལྟ་བུའི་དུག་གསུམ་གྱི་རྐྱེན་གྱིས་རང་གི་བསོད་ནམས་ཡང་ཉམས། རང་གི་ རྒྱུ་ནོར་ལོངས་སྤྱོད་ག་ཚོད་ཐོབ་འདོད་ཡོད་པ་ཡིན་ན་མ་ཐོབ། དབུལ་བའི་རྐྱེན་གྱིས་དེ་ནི་ལུས་སེམས་གཉིས་ཀ་ལ་གནོད་པར་བྱེད་ཀྱི་རེད་ཟེར་བ། ཡང་ན་ད་གིན་ཞུས་པ་ནང་བཞིན་ཕོངས་པ་ཟེར་ན་དབུལ་བ། དབུལ་བ། དབུལ་བ་དང་ང་ཚོ་དེ་དབུལ་པོ། དབུལ་པོ་སྤྲང་པོ། སྤྲང་པོ་མིང་བཏགས་ཤེས་རོགས། ག་རེ་ཟེར་ན། དུག་གསུམ་རྐྱེན་གྱིས་ཨ་ནི་ང་ཚོ་སྤྲང་པོ་ཆགས་འགྲོ་གི་རེད་ཟེར་བ་རེད། རྒྱུ་དུག་གསུམ་རྐྱེན་གྱིས་འབྲས་བུ་སྤྲང་པོ་ཆགས་འགྲོ་གི་རེད་ཟེར། ད་ཕོངས་པ་ཟེར་ན་ད་གིན་ནང་བཞིན་མ་བྱེད་ཡོད། ད་རྩ་བ་དེ་རེད། ག་ས་ཕོངས་པའི་རྐྱེན་གྱིས་ལུས་སེམས་ལ་གནོད་ཀྱི་རེད་བ། ད་གིན་ནས་འགྲོ་ན་འགྲིག་གི་ཡོད་རེད། ད་ཕོངས་པ་ཟེར་དུས་ང་ཚོ་ད་ཟས་གོས་ཀྱིས་ཕོངས་པ་ཟེར་དུས་ཟ་རྒྱུ་འཐུང་རྒྱུ་མེད་པ་ཆགས་པ་རེད་བ། དེ་ཕོངས་པ་ཟེར་ན་དབུལ་པོ་ཆགས་པ་སྤྲང་པོ་ཆགས་པ་དེ་ཟེར་བ་རེད། སྤྲང་ད་ག་སོ་ནས་དུག་གསུམ་པའི་རྐྱེན་གྱིས་ང་ཚོ་རྒྱུ་ནོར་ལོངས་སྤྱོད་ཀྱིས་ཕོངས་པ། རྒྱུ་ནོར་ལོངས་སྤྱོད་མེད་པ་ཆགས་པ་དེ་ཕོངས་པ་ཟེར་ན་དབུལ་བ་རེད། དབུལ་པོ་སྤྲང་པོ། སྤྲང་པོ་ཆགས་པ། དབུལ་པོ་ཆགས་པ་ད་དེ་རེད་ཟེར། བྱས་ཙང་མིང་གི་རྣམ་གྲངས་18པ་དེ་འདིའང་འབྲས་བུའི་མིང་གི་རྒྱུ་ལ་བཏགས་པ་རེད། འདོད་ཆགས་ཀྱི་རྐྱེན་གྱིས་ང་ཚོ་སྤྲང་པོ། དབུལ་པོ། སྐྱོ་པོ་བཟོས་བཞག་པ་རེད། རྒྱུ་ནོར་གྱི་སྐྱོ་པོ་བཟོས་བཞག་པ་རེད། བྱས་ཙང་འདོད་ཆགས་ཀྱིས་ཕོངས་པ་རེད། ཞེ་སྡང་རྐྱེན་བྱས་ནས་ང་ཚོ་དེ་ནས་རྒྱུ་ནོར་ལོངས་སྤྱོད་ཀྱིས་ཕོངས་འགྲོ་བ་རེད། ཕོངས། དབུལ་པོ་ཆགས་འགྲོ་བ་རེད། དེ་གིས་ཞེ་སྡང་གིས་ཕོངས་པ། དེ་ནས་གཏི་མུག་རྐྱེན་གྱིས་ང་ཚོ་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ཕོངས། དབུལ་སྤྲང་པོ་ཆགས་འགྲོ་བ་རེད། ད་དབུལ་པོ་ཆགས་སོང་ན་ལུས་སེམས་གཉིས་ལ་དཀའ་ངལ་སླེབས་ཡོང་གི། ལུས་སེམས་ལ་གནོད་ཡོང་གི་རེད། འོ་དེ་ད་གིན་ང་ཚོ་ལུས་སེམས་ལ་གནོད་པའི་རྒྱུ་ལབ་སོང་། དེ་གི་རྩ་བ་འདི་རེད། ད་ཡིན་ན་མགོ་ནས་ལབ་ན་འགྲིག་རེད། ང་ཚོ་ཕོངས་པ་དེ། ཡང་ནི་ད་ཕོངས་པ་ནི་ད་དང་པོ་ཕོངས་པ་བཤད་པ་ལ། མིང་གི་རྣམ་གྲངས་18ཕོངས་པ་བཤད་པ་ལ་ངོ་བོ་དང་ལྡོག་པའི་རྒྱུ་མཚན་གཉིས་ཡོད་པའི་ནང་ནས་དང་པོ་ངོ་བོ་བཤད་འགྲོ་རེད། བྱས་ཕོངས་པ་ནི་གསུམ་སྟེ། འདོད་ཆགས་ཀྱིས་ཕོངས་པ། ཞེ་གཏི་མུག་གིས་ཕོངས་པའོ་སྟེ་ཟེར་བ་རེད། དེ་ནས་རྒྱུ་འདོད་ཆགས་རྐྱེན་གྱིས་ང་ཚོ་དེ་ནས་སྤྲང་པོ་ཆགས། དབུལ་པོ་ཆགས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་གྱི་ཐོག་ནས་འདོད་ཆགས་ཀྱིས་ཕོངས་པ་ལབ་རེད། ད་ཞེ་སྡང་གིས་ཕོངས་པ་ཟེར། རྒྱུ་ཞེ་སྡང་གི་རྐྱེན་གྱིས་ང་ཚོ་དབུལ་པོ་ཆགས། སྤྲང་པོ་ཆགས་འགྲོ་གི་རེད། དེ་ནི་དེ་ལ་ཞེ་སྡང་གིས་ཕོངས་པ། རྒྱུ་གཏི་མུག་གི་རྐྱེན་གྱིས་ང་ཚོ་དབུལ་པོ་ཆགས། སྤྲང་པོ་ཆགས་འགྲོ་བ་རེད། དེ་ནི་གཏི་མུག་གིས་ཕོངས་པ་ཟེར་བ་རེད། ད་ཕོངས་སོང་ན་གཞི་ནས་ལུས་སེམས་ལ་གནོད་ཀྱི་ཡོད། ལུས་སེམས་ལ་གནོད་ཀྱི་ཡོད། དེ་བཤད་པ་དེ་བཤད་པ་ཡིན་དུས་དེ་རེད། འོ་འདི་བཤད་སོང་དེ་ཡིན་ཟེར་བ་རེད། ད་གཉིས་པ་ལྡོག་པའི་རྒྱུ་མཚན་རེད། ལྡོག་པའི་རྒྱུ་མཚན་ཟེར་བ་རེད། ཨ་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་དག་ལ་བརྟེན་ནས་སྲིད་པའི་ཡོ་བྱད་དང་འདོད་པས་ཕོངས་པའི་གནོད་པར་བྱེད་པ་དེ་འདོད་པས་ཕོངས་པ་ཞེས་བྱ་བ་སྟེ། ད་རྒྱུ་དུག་གསུམ་ང་ཚོའི་སེམས་ལ་ཡོད་ན་རང་བཞིན་གྱིས་ང་ཚོའི་བསོད་ནམས་དེ་ཉམས་འགྲོ་གི་ཡོད་རེད། དེ་ཉམས་འགྲོ་དུས་ག་ལ་ང་ཚོ་རྒྱུ་ནོར་ལོངས་སྤྱོད་ག་ཚོད་དགོས་འདུག་བསམ་ན་ཡང་མ་ཐོབ་པའི་སྤྲང་པོ་དབུལ་པོ་ཆགས་འགྲོ་བ་རེད། སྤྲང་པོ་དབུལ་པོ་ཆགས་པ་དེའི་རྐྱེན་གྱིས་ལུས་དང་སེམས་ལ་གནོད་པ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་རྩ་བ་དུག་གསུམ་ལ་ཕོངས་པ་ཞེས་བཏགས་བཞག་པ་རེད་ཟེར་བ་རེད། ཡ་ད་འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་སྲིད་པའི་ཡོ་བྱད་ཕོངས་པས་གནོད་པར་བྱེད་པ་དེ་དག་ནི་ཕོངས་པ་རྣམས་ཞེས་བྱ་བ་སྟེ་ཟེར། རྒྱུ་དུག་གསུམ་ང་རང་ཚོའི་སེམས་ལ་ཡོད་པ་ཡིན་ཙང་ང་ཚོའི་བསོད་ནམས་དེ་ཉམས་འགྲོ་གི་ཡོད་རེད། དེ་ང་ཚོའི་བསོད་ནམས་དེ་ཉམས་སོང་ན་ང་ཚོས་རྒྱུ་ནོར་ལོངས་སྤྱོད་ག་ཚོད་དགོས་འདུག་བསམ་ན་ཡང་ང་ཚོ་ལ་མ་ཐོབ། སྤྲང་པོ་ཆགས་འགྲོ་གི་རེད་ཟེར། སྤྲང་པོ་ཆགས་པ་དེའི་རྐྱེན་གྱིས་ང་ཚོའི་ལུས་སེམས་ལ་གནོད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཐམས་ཅད་ཀྱི་རྩ་བ་དེ་དུག་གསུམ་ཡིན་དུས་ཨ་ནི་དུག་གསུམ་ལ་ཕོངས་པ་ཟེར་མིང་བཏགས་བཞག་པ་རེད་ཟེར་བ། ད་དེ་རེད། འོ་དེ་བཤད་རེད། ད་དེ་ནི་དེའི་མཇུག་ལ་མ་ལ་མིང་གི་རྣམ་གྲངས་19པ་ཡོངས་སུ་གདུང་བ་ཟེར་ན་ག་དུས་ཡིན་ན་ཡང་དེ་ནི་དཀའ་ངལ་ཟེར། ག་དུས་ཡིན་ན་ཡང་དཀའ་ངལ་ཡོད་པ་ཟེར་གྱི་རེད། ད་མདོར་ན་དེ་རེད། ག་དུས་ཡིན་ན་ཡང་། ག་དུས་ཡིན་ན་ཡང་ད་ནི་དཀའ་ངལ་ཡོད་པ་ཟེར། ག་དུས་ཡིན་ན་ལུས་སེམས་ལ་དཀའ་ངལ་ཡོད་པ་ཟེར་དོན་དག་རེད། ཡོངས་སུ་དང་ག་དུས་ཡིན་ན་ཡང་དཀའ་ངལ་ཡོད། ལུས་སེམས་ལ་དཀའ་ངལ་ཡོད་པ་བཟོ་མཁན་དེ་དུག་གསུམ་ཡིན་ཙང་ཨ་ནི་འབྲས་བུའི་མིང་རྒྱུ་ལ་བཏགས་ནས་ཨ་ནི་བཏགས་སོང་བ་རེད། འོ་འདི་བཤད་པ་རེད། ཡོངས་སུ་གདུང་། ད་ད་ལྟ་ང་ཚོ་ཕོངས་པ་ཟེར་ན་སྤྲང་པོ་རེད་བ། སྤྲང་པོ་ཆགས་པ། དབུལ་པོ་ཆགས་པ་རེད། དེ་གི་ད་ཡོངས་སུ་གདུང་བ་ཟེར་ན་ག་དུས་ཡིན་ན་ཡང་ལུས་སེམས་གཉིས་པོ་དེ་ལ་དཀའ་ངལ་ཡོད་པ། དཀའ་ངལ་ཡོད་པ་དེར་ཟེར་གྱི་རེད་བ། ད་ཡོངས་སུ་ཨ་ནི་ཡོངས་སུ་གདུང་བ་བཤད་པ་ལ་དེ་མིང་གི་རྣམ་གྲངས་19པ་ཡོངས་སུ་གདུང་བ་བཤད་པ་ལ་ངོ་བོ་དང་ཨ་ནི་ལྡོག་པའི་རྒྱུ་མཚན་བཤད་པ་གཉིས་ཡོད། དང་པོ་ངོ་བོ་ནི་ཟེར་བ་རེད། ཡོངས་སུ་གདུང་བ་ནི་གསུམ་སྟེ། འདོད་ཆགས་ཀྱི་ཡོངས་སུ་གདུང་། ཞེ་སྡང་གི་གཏི་མུག་ཡོངས་སུ་གདུང་བ་སྟེ། འབྲས་བུ་ཡོངས་སུ་གདུང་བ། ག་དུས་ཡིན་ན་ཡང་ལུས་སེམས་ལ་དཀའ་ངལ་ཡོད་བསྡད་པ་དེ། རྩ་བ་རྒྱུ་འདྲ་པོ་དེ་དུག་གསུམ་ཡིན་ཙང་། དུག་གསུམ་ལ་འབྲས་བུའི་མིང་ཡོངས་སུ་གདུང་བ་ཞེས་བཏགས་བཞག་པ་རེད། བྱས་ཙང་དཔེར་ན་འདོད་ཆགས་ཀྱི་རྐྱེན་གྱིས་འབྲས་བུ་ང་ཚོའི་ལུས་སེམས་དེ་ག་དུས་ཡིན་ན་ཡང་དཀའ་ངལ་ཅིག་ཡོད་པ་ཡིན་དུས་དེའི་མིང་བཏགས་ནས་འདོད་ཆགས་ཀྱི་ཡོངས་སུ་གདུང་བ། ཞེ་སྡང་གི་རྐྱེན་བྱས་ནས་ང་ཚོའི་ལུས་སེམས་དེ་ག་དུས་ཡིན་ན་ཡང་དཀའ་ངལ་ཡོད་མཁན་ཅིག་ཡོད་པ་ཡིན་དུས། ཨ་ནི་དེའི་མིང་བཏགས་ནས་ཞེ་སྡང་གི་ཡོངས་སུ་གདུང་བ། གཏི་མུག་གི་རྐྱེན་བྱས་ནས་ང་ཚོའི་ལུས་སེམས་དེ་ག་དུས་ནས་དཀའ་ངལ་ཡོད་པ་ཅིག་ཡིན་དུས་དེའི་མིང་གིས་བཏགས་ནས་གཏི་མུག་ཡོངས་སུ་གདུང་བ་བཏགས་པ་རེད་ཟེར་བ་རེད། ད་གཉིས་པ་ལྡོག་པའི་རྒྱུ་མཚན་རེད། ལྡོག་པའི་རྒྱུ་མཚན་ཞེས་པ་དང་། དེ་ནས། འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་ཚུལ་བཞིན་མ་ཡིན་པ་མཚན་མར་འཛིན་ཅིང་། མངོན་རྟགས་སུ་འཛིན་པར་གྱུར་ཏེ་མཚན་མར་འཛིན་པ་དང་མངོན་དེས་ལུས་ཡོངས་སུ་གདུང་བར་གྱུར་པ། སེམས་ཡོངས་སུ་དེ་དག་ནི་ཡོངས་སུ་གདུང་བ་ཞེས་བྱ་བ་སྟེ་ཟེར་བསྡོམས་ནས། ཨ་ནི་རྒྱུ་དུག་གསུམ་ལ་བརྟེན་ནས་དང་པོ། ཡུལ་སྡུག་པ་གཉེན་སོགས་དང་། ཡུལ་མི་སྡུག་པ་དགྲ་སོགས་ལ་སྡུག་མི་སྡུག་ལ་སོགས་སུ་འཛིན། དེ་ནས་ཞིབ་ཆ་བྱས་ནས་ཨ་ནི་སྡུག་མི་སྡུག་དེ་དང་དེར་འཛིན་པའི་རྐྱེན་གྱིས་ཨ་ནི་འདོད་པ་སྡུག་པ་གཉེན་ལ་སོགས་པ་མ་ཐོབ། མི་འདོད་པ་མི་སྡུག་པ་དགྲ་ལ་སོགས་པ་ཐོབ་ནས་ལུས་སེམས་གཉིས་ག་དུས་ཡིན་ན་ཡང་དཀའ་ངལ་ཡོད་མཁན་ཅིག་ཏུ་ཆགས་འགྲོ་བ་དེའི་རྩ་བ་དུག་གསུམ་ཡིན་ཙང་། ཨ་ནི་དུག་གསུམ་ལ་ཡོངས་སུ་གདུང་བ་ཞེས་བཏགས་བཞག་པ་རེད་ཟེར་བ་རེད། ད་ཡང་ཡང་བསྐྱར་ཞུས་ན་རེད་བ། དེ་ཞུས་པ་ཡིན་ན། ཨ་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་དག་ལ་བརྟེན་ནས་ཚུལ་བཞིན་མ་ཡིན་པར་མཚན་མར་འཛིན་པ་དང་། ཡོངས་སུ་མངོན་རྟགས་སུ་འཛིན་པར་གྱུར་ཏེ་མཚན་མར་འཛིན་པ་དང་མངོན་རྟགས་སུ་འཛིན་པ་དེས་ལུས་ཡོངས་སུ་གདུང་བར་སེམས་ཡོངས་སུ་གདུང་བར་དེ་དག་ནི་ཡོངས་སུ་གདུང་བ་ཞེས་བྱ་བ་སྟེ། རྒྱུ་དུག་གསུམ་རང་སེམས་ལ་ཡོད་པ་ཡིན་ཙང་། དང་པོ་སྡུག་པ་གཉེན་སོགས་དང་། མི་སྡུག་པ་དགྲ་ལ་སོགས། ཨ་ནི་འདི་སྡུག་པ་རེད། འདི་མི་སྡུག་པ་རེད་སོགས་ལ་སོགས་སུ་འཛིན། དེ་ནས་ཞིབ་ཆ་བྱས་ནས་འདི་སྡུག་པ་རེད་འདུག་འདི་མི་སྡུག་པ་རེད་འཛིན་པའི་རྐྱེན་བྱས་ནས་མཐར་འདོད་པ་སྡུག་པ་གཉེན་སོགས་མ་ཐོབ། མི་འདོད་པ་མི་སྡུག་པ་དགྲ་སོགས་ཐོབ་ནས་ལུས་སེམས་གཉིས་པོ་ག་དུས་ཡིན་ན་ཡང་དཀའ་ངལ་ཡོད་པ་གཅིག་ཏུ་བཟོ་མཁན་གྱི་རྒྱུ་དུག་གསུམ་ལ་འབྲས་བུ་ཡོངས་སུ་གདུང་བ་ཞེས་མིང་བཏགས་པ་ཡིན་ཟེར་བ་རེད། ཡ་ད་ནི་འཁྲུག་པ་རེད། ད་མིང་གི་རྣམ་གྲངས་20པ་འཁྲུག་པ་ཟེར་ཏེ། འཁྲུག་པ་ཟེར་ན་ད་ལུས་སེམས་གཉིས་དེ་རང་གནས་སུ་བསྡད་མ་ཐུབ་པར་འཁྲུག་སོང་བ་རེད། ལུས་འཁྲུག་སོང་། སེམས་འཁྲུག་དེ་ལ་ཟེར་བ་འཁྲུག་པ། དེ་ལ་ངོ་བོ་དང་ལྡོག་པའི་རྒྱུ་མཚན་དེ་གཉིས་ཡོད་པའི་དང་པོ་ངོ་བོ་ནི་ཟེར་བ་རེད། འཁྲུག་པ་ནི་གསུམ་སྟེ། འདོད་ཆགས་ཀྱི་འཁྲུག་པ་དང་ཞེ་སྡང་གི་གཏི་མུག་གི་འཁྲུག་པའོ་སྟེ། འཁྲུག་པའི་རྒྱུ་འདོད་ཆགས་ལ་འདོད་ཆགས་ཀྱི་འཁྲུག་པ། འཁྲུག་པའི་རྒྱུ་ཞེ་སྡང་ལ་ཞེ་སྡང་གི་འཁྲུག་པ། འཁྲུག་པའི་རྒྱུ་གཏི་མུག་ལ་གཏི་མུག་གི་འཁྲུག་པ་ཟེར་བ་རེད། བྱས་ན་འཁྲུག་པ་གསུམ་ཡོད་ཟེར་བ་རེད། ད་དེ་ནས་ལྡོག་པའི་རྒྱུ་མཚན་རེད། འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་གང་དུ་དགའ་བ་དང་ལྷག་པར་ཆགས་པ་དེ་རྣམ་པར་གྱུར་ཅིང་གཞན་དུ་གྱུར་ན་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་ཀྱིས་རེག་པར་གྱུར་ན་དེ་དག་ནི་འཁྲུག་པ་རྣམས་ཞེས་བྱ་བ་སྟེ་ཟེར་བ་རེད། ཨ་ནི་རྒྱུ་དུག་གསུམ་རང་སེམས་ལ་ཡོད་པ་ཡིན་དུས། ཡིད་དུ་འོང་བའི་ཅ་ལག་ལ་དང་པོར་ཤིན་ཏུ་དགའ། དེ་ནས་མུ་མཐུད་ནས་དགའ་ན་ཡང་ནམ་ཞིག་རང་གི་ཤིན་ཏུ་དགའ་བའི་ཅ་ལག་དེ་མེད་པར་ཆགས་པའམ། ཡང་ན་དེ་ནས་རང་གི་ཤིན་ཏུ་དགའ་བའི་ཅ་ལག་དེ་རྙིང་པ་ཆགས་སོང་བ་ལ་སེམས་ཀྱི་སེམས་ཁྲལ། ཁ་ནས་སྐད་ངན་ཤོར། རང་གི་ལུས་ལ་རང་གིས་རྡུང་བ་ལ་སོགས་པའི་སྒོ་ནས་ཨ་ནི་ལུས་སེམས་འཁྲུག་བཅུག་པ་ཡིན་ཙང་རྒྱུ་དུག་གསུམ་ལ་འཁྲུག་པ་ཞེས་མིང་བཏགས་བཞག་པ་རེད་ཟེར་བ་རེད། ཡ་དེ་གར་ཡང་བསྐྱར་ཞུས་ན། འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་གང་དུ་ཡང་དགའ་བ་དང་ལྷག་པར་དེ་དག་རྣམས་རྣམ་པར་གྱུར་ཅིང་གཞན་དུ་གྱུར་པ་མྱ་ངན་དང་སྨྲེ་སྔགས་འདོན་པ་སྡུག་བསྔལ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་ཀྱིས་རེག་པར་གྱུར་པ་དེ་དག་ནི་འཁྲུག་པ་རྣམས་ཞེས་བྱ་བ་སྟེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་རང་སེམས་ལ་ཡོད་ཚར་དུས། དེ་ནས་ཡིད་དུ་འོང་བའི་ཅ་ལག་ལ། རང་ལ་ཡིད་དུ་འོང་བའི་ཅ་ལག་ལ་རང་གིས་དང་པོར་ཤིན་ཏུ་དགའ། དེ་ནས་མུ་མཐུད་ནས་དགའ་བ་ཡིན་ན་ཡང་ནམ་ཞིག་རང་གི་ཤིན་ཏུ་དགའ་བའི་ཅ་ལག་དེ་ མེད་པར་ཆགས་པའམ། རང་གི་ཤི་འདུག་པའི་ཅ་ལག་དེ་རྙིང་པ་ཆགས་སོང་བ་ཡིན་ན། དེ་ནི་སེམས་ལ་སེམས་ཁྲལ་ཞེ་པོ་ཅིག་ལངས། ག་ནས་སྐད་ངན་ཡང་ཤོར། རང་གི་ད་དེ་འདྲ་ག་འདྲ་ཡིན་ན་ཟེར། རང་གི་ལུས་ལ་རང་གིས་རྡུང་བ་ལ་སོགས་པའི་སྒོ་ནས་ལུས་འཁྲུག་བཅུག་སེམས་འཁྲུག་བཅུག་མཁན་གྱི་རྩ་བ་དེ་རྒྱུ་དུག་གསུམ་ཡིན་དུས་དུག་གསུམ་ལ་འཁྲུག་པ་ཞེས་བཏགས་བཞག་པ་རེད་ཟེར་བ་རེད། ད་ནི་འཐབ་པ། འཐབ་པ་ཟེར་ན་ད། དེ་ཡང་རྩོད་པ་འདྲ་བོ། རྩོད་པ་ཞེས་རྩོད་པ་འདྲ་བོ་འཐབ་རྩོད་ཟེར་དེ་རྩོད་པ་དེ་རེད། ད་འཐབ་པ་ཟེར་ན་འཁྲུག་དེ་ཁ་སོ་རྩོད་པ་རེད། ད་རྩོད་པ་དང་འདྲ་བོ་རེད། ད་དེ་བྱས་ལ་དེ་བཤད་ཀྱི་འདུག་མི་དགེ་རྣམས་21་པ་འཐབ་པ། འཐབ་པ་ཟེར་ན་རྩོད་པ་རེད། ད་རྩོད་པ་འདྲ་བོ་དེ། དེ་ནས། དེ་བཤད་འགྲོ་དེ་ལ་ངོ་བོ་དང་མིང་འདོགས་པའི་རྒྱུ་མཚན་བཤད་པ་གཉིས་ཡོད་པའི་དང་པོ་ངོ་བོ་ནི་ཟེར་དགོས་རེད། འཐབ་པ་ནི་གསུམ་སྟེ་འདོད་ཆགས་ཀྱི་འཐབ་པ་དང་ཞེ་སྡང་གི་འཐབ་པ་གཏི་མུག་གི་འཐབ་པའོ་སྟེ་ཟེར་བ་རེད། འཐབ་པ་ལ་རང་ཕྱོགས་ལ་ཆགས་པ་ལས་བྱུང་བའི་འདོད་ཆགས་ཀྱི་འཐབ་པ། གཞན་ཕྱོགས་ལ་སྡང་བ་ལས་བྱུང་བའི་ཞེན་ཕྱོགས་ཀྱི་འཐབ་པ། སྐྱོན་མ་ཤེས་པ་དེ་ལས་བྱུང་བའི་གཏི་མུག་གི་འཐབ་པ་དང་གསུམ་ཡོད་ཟེར་བ་རེད། ད་རང་ཕྱོགས་ལ་ཆགས་པའི་རྐྱེན་གྱིས་གཞན་དང་རྩོད་པ། གཞན་ཕྱོགས་ལ་སྡང་བའི་རྒྱུ་མཚན་གྱིས་གཞན་དང་རྩོད་པ། སྐྱོན་མ་ཤེས་པ་དེའི་རྐྱེན་གྱིས་གཞན་དང་རྩོད་པ། ད་དེ་འདྲ་ཡིན་དུས་ཨ་ནི་འདོད་ཆགས་ཀྱི་འཐབ་པ། ཞེ་སྡང་གི་འཐབ་པ། གཏི་མུག་གི་འཐབ་པ་ལབ་པ་རེད་ཟེར་བ་རེད། ད་གཉིས་པ། དེ་ནས་དེ་རེད་བ། ཁ་སོ་རུ་འདོགས་པའི་རྒྱུ་མཚན་རེད། གཉིས་པ་འདོགས་པའི་རྒྱུ་མཚན། འདོད་ཆགས་དང་ཞེས་པ་དེ་དག་ལ་བརྟེན་ནས་ཆད་པས། ཆད་པས། ཆད་པས་ཟེར་འགྲེང་བུ་དེ་ཡོད་མ་རེད། ཆད་པས་གཅོད་པ་དང་མཚོན་ཆ་ལེན་པ་དང་དབྱུག་པ་ལེན་པ་དང་འཐབ་པ་དང་མཚང་འབྲུ་བ་དང་རྩོད་པ་དང་འགྱེད་པ་བྱུང་བ་དེ་དག་ནི་འཐབ་པ་རྣམས་ཞེས་བྱ་བ་སྟེ་ཟེར་བ་རེད། ད་དེ་རེད་བ། གི་དེ་རེད། དེ་ནས། དེ་ནས་རྒྱུ་དུག་གསུམ་པོ་དེ། རྒྱུ་དུག་གསུམ་པོ་དེ་རང་གི་སེམས་ལ་ཡོད་པ་ཡིན་དུས། དེའི་རྐྱེན་གྱིས་ནི་གཞན་རྡུང་དགོས་བསམ་ནས་མཚོན་ཆ་ལེན། མཚོན་ཆ་ལེན། མཚོན་ཆ་ལེན་བྱེད། ཨ་ནི་མཚོན་ཆ་རལ་གྲི་ལ་སོགས་པ་ལེན། ཡང་ན་རྡུང་ཡས་ཀྱི་རྒྱུག་པ་ལ་སོགས་པ་ལེན། ངག་གི་སྒོ་ནས་གཞན་དང་རྩོད་པ་བརྒྱབ། དེ་ནས་ངག་གི་སྒོ་ནས་གཞན་གྱི་སྐྱོན་འདོན། ད་ག་ནང་བཞིན་དེས་མ་ཚད་ནས་ཁྲིམས་ཁང་དུ་ཁ་མཆུ་བརྒྱབ། ཨ་ནི་གཞན་ལ་ལུས་དང་ལོངས་སྤྱོད་ཀྱི་ཆད་པ་གཅོད་ལ་སོགས་པའི་རྙོག་དྲའི་རྩ་བ་དེ་དུག་གསུམ་ཡིན་ཙང་དུག་གསུམ་ལ་འཐབ་པ་ཟེར་བཏགས་པ་རེད། ད་འཐབ་པ་ཟེར་ན་རྩོད་པའི་སྒོ་ནས་རྙོག་དྲ་བྱུང་བ་དེ་ལ་རེད། རྩོད་པའི་སྒོ་ནས་རྙོག་དྲ་བྱུང་བ་དེ། ཡ་ད་འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་ཆད་པས་གཅོད་པ་དང་མཚོན་ཆ་ལེན་པ་དང་དབྱུག་པ་ལེན་པ་དང་འཐབ་པ་དང་མཚང་འབྲུ་བ་དང་རྩོད་པ་དང་འགྱེད་པར་བྱུང་བ་དེ་དག་ནི་འཐབ་པ་རྣམས་ཞེས་བྱ་བ་སྟེ། རང་གི་སེམས་ལ་རྒྱུ་དུག་གསུམ་ཡོད་པ་ཡིན་ཙང་། ཨ་ནི་གཞན་དེ་རྡུང་དགོས་བསམ་ནས་མཚོན་ཆ་རལ་གྲི་ལ་སོགས་པ་ལེན། དེ་མ་ཡིན་ན་ཡང་མཚོན་ཆ་རྒྱུག་པ་ལ་སོགས་པ་ཡང་ལེན། ངག་གི་སྒོ་ནས་གཞན་དང་རྩོད། དེ་ནས་གཞན་གྱི་སྐྱོན་བཏོན། དེས་མ་ཚད་ཁྲིམས་ཁང་དུ་ཁ་མཆུ་ཡང་བརྒྱབ། ད་དུང་གཞན་གྱི་ལུས་ཀྱི་སྟེང་དུ་དང་གཞན་གྱི་ལོངས་སྤྱོད་དུ་ཆད་པས་གཅོད་པ་ལ་སོགས་པ་རྙོག་དྲ་ཐམས་ཅད་ཀྱི་རྩ་བ་དེ་དུག་གསུམ་ཡིན་ཙང་དུག་གསུམ་ལ་འཐབ་པ་ཞེས་མིང་བཏགས་པ་རེད་ཟེར་བ་རེད། དེ་ནས་འཐབ་པ་ཞེས་བཏགས་པ་ཡིན་ཟེར། ད་དེ་ནི་མིང་གི་རྣམ་གྲངས་22་པ་དེ་རེད། རིམས་ནད་ཟེར། རིམས་ནད་ཟེར་ན། ང་ཚོ་དེ་རིམས་ཀྱི་ན་ཚ་ཆམ་པ་ལ་སོགས་པ་དེ་ཚོ་རིམས་ནད་ཟེར། ནམ་རྒྱུན་ང་ཚོ་རིམས་ཀྱི་ནད་ཆམ་པ་ལ་སོགས་པ་ད་འགོ་ནད་དེ་འདྲའི་འདུག་བ། འགོ་ནད་དེ་འདྲའི་འགོ་ནད་ཆམ་པ་ལ་སོགས་པ་དེ་ཚོ་རེད། ཨ་ནི་ད་ཁོ་ག་རེ་ཟེར་ན་འདོད་ཆགས་དེ་འགོ་ནད་ཆམ་པ་དང་འདྲ་བ་རེད། ཞེ་སྡང་དེ་འགོ་ནད་ཆམ་པ་དང་འདྲ་བ་རེད། གཏི་མུག་དེ་འགོ་ནད་ཆམ་པ་དང་འདྲ་བ་རེད་ཟེར་ལབ་ཡས་རེད། ད་དེ་འདི་འབྲས་བུའི་མིང་རྒྱུ་ལ་བཏགས་བཞག་པ་རེད། འོ་བྱས་ཙང་ད་མིང་གི་རྣམ་གྲངས་22་པ་རིམས་ནད་ལ་ངོ་བོ་དང་ལྡོག་པའི་རྒྱུ་མཚན་གཉིས་ལས་དང་པོ་ངོ་བོ་ནི་ཟེར་བ་རེད། ངོ་བོ་ནི། རིམས་ནད་ནི་གསུམ་སྟེ། འདོད་ཆགས་ཀྱི་རིམས་ནད་དང་ཞེ་སྡང་གི་རིམས་གཏི་མུག་གི་རིམས་ནད་དུ་སྟེ། ཕྱིའི་རིམས་ནད་ཆམ་པ་ལ་སོགས་པ་རྣམས་ཀྱིས་ལུས་དང་སེམས་ན་བར་བྱེད་ཀྱི་རེད། ལུས་དང་སེམས་ན་བར་ན་བཅུག་གི་རེད་བ། ཕྱིའི་རིམས་ནད་ཆམ་པ་ལ་སོགས་པ་རྣམས་ཀྱིས་ལུས་ན་བཅུག་སེམས་ན་བཅུག་གོ། དེ་དང་འདྲ་བར་འདོད་ཆགས་ཀྱིས་ལུས་སེམས་གཉིས་ཀ་ན་བཅུག་གི་ཡོད་རེད། བྱས་ཙང་འདོད་ཆགས་ཀྱི་རིམས་ནད་ཟེར་བ་རེད། ད་ དཔེར་ན་ཕྱིའི་རིམས་ནད་ཆམ་པ་ལ་སོགས་པ་རྣམས་ཀྱིས་ལུས་ན་བཅུག་སེམས་ན་བཅུག་གི་རེད། དེ་དང་འདྲ་བར་འདོད་ཆགས་རྒྱུ་འདོད་ཆགས་ཀྱི་འབྲས་བུ་ལུས་སེམས་གཉིས་ཀ་ན་བཅུག་གི་ཡོད་པ་ཡིན་ཙང་འདོད་ཆགས་ཀྱི་རིམས་ནད། ད་ག་ནང་བཞིན་གྱི་དེ་ནས་རྒྱུ་ཞེ་སྡང་གི་དེ་ནས་འབྲས་བུ་ལུས་སེམས་གཉིས་ཀ་ན་བཅུག་གི་ཡོད་པ་ཡིན་ཙང་ཞེ་སྡང་གི་རིམས་ནད། རྒྱུ་གཏི་མུག་གི་འབྲས་བུ་ལུས་སེམས་གཉིས་ཀ་ན་བཅུག་གི་ཡོད་པ་ཡིན་ཙང་དེ་ནི་གཏི་མུག་གི་རིམས་ནད་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་ལྡོག་པའི་རྒྱུ་མཚན་རེད། གཉིས་པ་ལྡོག་པའི་རྒྱུ་མཚན་ཞེས་པ་རེད། གཉིས་པ་ལྡོག་པའི་འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་ཆོས་མ་ཡིན་པ་ལ་འདོད་ཆགས་ཡོངས་སུ་གདུང་བ་ཆེན་པོས་ཡོངས་སུ་གདུང་བར་གྱུར་པ་དང་མི་མཐུན་པའི་ཆགས་པ་ཡོངས་སུ་གདུང་བ་ཆེན་པོས་ཡོངས་སུ་གདུང་བར་གྱུར། ཆོས་ལོག་པའི་ཡོངས་སུ་གདུང་བ་ཆེན་པོས་ཡོངས་སུ་དེ་དག་ནི་རིམས་ནད་རྣམས་ཞེས་བྱ་བ་སྟེ་ཟེར་བསྡོམས་ནས་ཏེ། དེ་ནི་རྒྱུ་དུག་གསུམ་ལ་བརྟེན་ནས་མི་དགེ་བ་ལ་དགའ་བོ་ཆགས། རྐུ་མ། ཇག་པ་དང་རྐུ་མ་ལ་སོགས་པ་བརྒྱབ་ནས་གཞན་གྱི་ཅ་ལག་རང་གི་ཆེད་དུ་གསོག་ཡ་ལ་དགའ་བོ་ཆགས། དེ་བཞིན་དུ་ཆོས་ལོག་ཉམས་སུ་ལེན་ཡ་ལ་ཡང་དགའ་བོ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་རིམས་ནད་ཀྱིས་ལུས་སེམས་གཉིས་ཀ་ན་བཅུག་པ་ལྟར་དུ་ཨ་ནི་ལུས་སེམས་གཉིས་ཀ་ན་བཅུག་པར་ལུས་སེམས་གཉིས་ཀ་ན་བཅུག་པ་ཡིན་ཙང་དུག་གསུམ་ལ་རིམས་ནད་ཟེར་བཏགས་བཞག་པ་རེད་ཟེར་བ་རེད། ད་འདི་སྐོར་དེ་ཡང་བསྐྱར་ཞུས་ན་དཔེ་འདི་རིང་པོ་འདུག་བ། ད་འདྲ་དེ། ཨ་ནི་འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་རྣམས་ལ་བརྟེན་ནས་ཆོས་མ་ཡིན་པ་ལ་འདོད་ཆགས་ཡོངས་སུ་གདུང་བ་ཆེན་པོས་ཡོངས་སུ་གདུང་བར་གྱུར་པ་དང་མི་མཐུན་པའི་ཆགས་པ་ཡོངས་སུ་གདུང་བ་ཆེན་པོས་ཡོངས་སུ་གདུང་བར་གྱུར་པ། ཆོས་ལོག་པས་ཡོངས་སུ་གདུང་བ་ཆེན་པོས་ཡོངས་སུ་གདུང་བ་དེ་དག་ནི་རིམས་ནད་རྣམས་ཞེས་བྱ་བ་སྟེ། ད་རང་གི་སེམས་དུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་པ་ཡིན་ཙང་། སྲོག་གཅོད་ལ་སོགས་མི་དགེ་བ་ལ་དགའ་བོ་ཆགས། ཇག་པ་དང་རྐུ་མ་ལ་སོགས་པ་བརྒྱབ་ནས་ཅ་ལག་གསོག་ཡ་ལ་ཡང་དགའ་བོ་ཆགས། དེ་བཞིན་དུ་ཆོས་ལོག་ཉམས་སུ་ལེན་ཡ་ལ་ཡང་དགའ་བོ་བྱེད་པའི་རྒྱུ་མཚན་གྱིས། དེ་ནི་ཐ་མ་ཐ་མ་ལུས་དང་སེམས་གཉིས་ཀ་ན་བཅུག་གི་རེད་ཟེར་བ་རེད། འདིའི་རྩ་བ་དེ་དུག་གསུམ་ཡིན་ཙང་དུག་གསུམ་ལ་རིམས་ནད་ཀྱི་མིང་བཏགས་པ་རེད་ཟེར་བ། འོ་དེ་ཤེས་སོང་བ་རེད་ད། དེ་ནས་ད་ག་སོ་རེད། ནག་སྦྱོར་ཟེར་ཏེ་ད་མིང་གི་རྣམ་གྲངས་23པ་ནག་སྦྱོར། ནག་སྦྱོར་ཟེར་ན་ནག་མཐར་ཁག་པོ་ཞེ་པོ་ཅིག་ནང་ལ་ཁྲིད་སོང་བ་དང་གཅིག་པར་ནག་ལ་སྦྱོར་བ། ནག་ལ་སྦྱོར་བ་ཟེར། ཤིང་ནགས་མཐར་ཁག་པོ་ཞེ་པོ་ཅིག་གི་ནང་ལ་ཁྲིད་སོང་ན་ནག་སྦྱོར་རེད། ནག་སྦྱོར་ཟེར་གི་རེད་བ། དེ་ནང་བཞིན་གྱི་དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ང་ཚོ་ནགས་གསེབ་ཤིན་ཏུ་མཐར་ཁག་པོ་ཡོད་པ་དང་འདྲ་བར་འགྲོ་བ་རིགས་ལྔ་གི་ནང་ལ་ཁྲིད་འགྲོ་གི་རེད་ཟེར་བ། བྱས་ཙང་དུག་གསུམ་དེ་ནག་སྦྱོར་རེད། ནག་ལ་སྦྱོར་བ། ནག་ཟེར་ན་ནག་ཟེར་ན་ཤིང་ནགས་རེད། སྦྱོར་ཟེར་ན་ཁྲིད་པ་རེད་བ། དཔེ་མི་སྲིད་ཀྱི་མཐར་ཁག་པོ་ཞེ་པོ་ཡོད་མཁན་གྱི་ཤིང་ནགས་ལ་ཨ་ནི་ཁྲིད་པ་དང་འདྲ་བར། དུག་གསུམ་གྱིས་ང་ཚོ་ཤིན་ཏུ་ན་མཐར་ཁག་པའི་འགྲོ་བ་རིགས་ལྔའི་གང་རུང་ནང་ཁྲིད་འགྲོ་བ་ཡིན་ཙང་། ཨ་ནི་དུག་གསུམ་དེ་ནག་སྦྱོར་རེད་ཟེར་བ། བྱས་ཙང་ནག་སྦྱོར་བཤད་པ་ལ་ངོ་བོ་དང་ལྡོག་པའི་རྒྱུ་མཚན་བཤད་པ་གཉིས་ལས་དང་པོ་ནི་ཟེར་བ་རེད། ད་དང་པོ་ངོ་བོ་རེད་བ། ནག་སྦྱོར་ནི་གསུམ་སྟེ་འདོད་ཆགས་ཀྱི་ནག་སྦྱོར་དང་ཞེ་སྡང་གི་ནག་གཏི་མུག་གི་ནག་སྦྱོར་རོ་སྟེ་ཟེར་བ། ནགས་ཤིན་ཏུ་ནི་མཐུག་པོ། མཐར་ཁག་པོ་ཞེ་པོ་ཡོད་སར་ཁྲིད་པ་དང་འདྲ་བར། འདོད་ཆགས་ཀྱིས་ང་ཚོ་མཐར་ཁག་པོ་ཡོད་པའི་འགྲོ་བ་རིགས་ལྔར་ཁྲིད་པ་ཡིན་ཙང་འདོད་ཆགས་ཀྱི་ནག་སྦྱོར། ཞེ་སྡང་གིས་མཐར་ཁག་པོ་ཡོད་པའི་འགྲོ་བ་རིགས་ལྔར་ང་ཚོ་ཁྲིད་པ་ཡིན་ཙང་ཞེ་སྡང་གི་ནག་སྦྱོར། གཏི་མུག་གིས་མཐར་ཁག་པོ་ཡོད་པའི་འགྲོ་བ་རིགས་ལྔར་ང་ཚོ་ཁྲིད་པ་ཡིན་ཙང་གཏི་མུག་གི་ནག་སྦྱོར་ཟེར་གི་རེད་ཟེར་བ་རེད། ད་ལྡོག་པའི་རྒྱུ་མཚན། ད་གཉིས་པ་ལྡོག་པའི་རྒྱུ་མཚན་རེད་བ། འདོད་ཆགས་དང་ཞེ་མོ་དེ་ལྟར་བརྟེན་ནས་སྐྱེ་བའི་རྩ་བ་ཅན་དུ་འདུ་བྱེད་རྣམས་ཆགས་ཏེ་འགྲོ་བ་ལྔའི་འཁོར་བ་ལུས་རྣམ་པ་སྣ་ཚོགས་སུ་མངོན་པར་གྲུབ་པ་དེ་དག་ནི་ནག་སྦྱོར་རྣམས་ཞེས་བྱ་བ་སྟེ། དུག་གསུམ་གྱིས་འདོད་ཆགས་ལ་སོགས་དུག་གསུམ་གྱིས། ཤིན་ཏུ་ན་མཐར་ཁག་པོ་ཡོད་པའི་ཤིང་རྟ་དང་འདྲ་བའི་འཁོར་བ་འགྲོ་བ་རིགས་ལྔ་ནང་དུ་ང་ཚོ་ཁྲིད་པར་བྱེད་པ་ཡིན་ཙང་། ཨ་ནི་རྒྱུ་དུག་གསུམ་ལ་འབྲས་བུའི་ནག་སྦྱོར། རྒྱུ་དུག་གསུམ་ལ་ནག་སྦྱོར་ཞེས་མིང་བཏགས་པ་ཡིན་ཟེར་བ་རེད། ད་འདི་གི་ག་རེ་ཟེར་ན། འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་སྐྱེ་བའི་རྩ་བ་ཅན་འདུ་བྱེད་རྣམས་ཆགས་ཏེ་འགྲོ་བ་ལྔའི་འཁོར་བར་ལུས་རྣམ་པ་སྣ་ཚོགས་མངོན་པར་གྲུབ་པ་དེ་དག་ནི་ནག་སྦྱོར་རྣམས་ཞེས་བྱ་བ་སྟེ། ང་རང་ཚོ་གི་སེམས་ལ་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་པ་ཡིན་ཙང་། དེ་གི་ཤིན་ཏུ་མཐར་ཁག་པོ་ཡོད་པའི་ཤིང་ནགས་ དང་འདྲ་བ། འཁོར་བའི་འགྲོ་བ་རིགས་ལྔར་ང་ཚོ་ཁྲིད་པ་ཡིན་ཙང་དུག་གསུམ་ལ་ནག་སྦྱོར་ཞེས་མིང་བཏགས་པ་ཡིན་ཟེར། ད་མིང་གི་རྣམ་གྲངས་ཉོན་མོངས་ལ་མིང་གི་རྣམ་གྲངས་24་ཡོད་པའི་ནང་ཐ་མ་དེ་རེད། མིང་གི་རྣམ་གྲངས་24་པ་ནག་འགག་ཟེར་ཏེ་ད་འགག་ད་འགག་ཟེར་ན་བར་ཆད་རེད། དགེ་བ་ལ་བར་ཆད་བྱེད་པ་ལ་ཟེར་བ་འགག་འགག་ལ་ངོ་བོ་དང་ལྡོག་པའི་རྒྱུ་མཚན་གཉིས་ཡོད། དང་པོ་ངོ་བོ་ནི་ཟེར་བ་རེད། འགག་ནི་རྣམ་འགག་ནི་གསུམ་སྟེ་འདོད་ཆགས་ཀྱི་འགག་དང་ཞེ་སྡང་གཏི་མུག་གི་འགག་སོགས་ཏེ་ཟེར། དགེ་བའི་བར་ཆད་བྱེད་མཁན་འདོད་ཆགས་ལ་འདོད་ཆགས་ཀྱི་འགག་དགེ་བའི་བར་ཆད་བྱེད་མཁན་ཞེ་སྡང་ལ་ཞེ་སྡང་གི་འགག་དགེ་བའི་བར་ཆད་བྱེད་མཁན་གཏི་མུག་ལ་གཏི་མུག་གི་འགག་ཟེར་གྱི་རེད། མདོར་ན་འགག་རྣམ་པ་གསུམ་ཡོད་ཟེར་གྱི་རེད། དེ་ཤེས་པ་རེད། ད་དེ་ནས་ལྡོག་པའི་རྒྱུ་མཚན། ལྡོག་པའི་རྒྱུ་མཚན་ལ། འདོད་ཆགས་དང་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་ལུས་ལ་ལྟ་བ་དང་། བྱ་བ་སྤྱད་པས་དགེ་བ་ལ་མི་འགྱུར་བ་དང་མཚམས་གཅིག་བཅད། ལོངས་སྤྱོད་ལ་ལྟ་བ་དང་བཅས་པ་དང་མཚམས་བཅད། བློ་མ་བྱང་བ་མཚམས་བཅད། འདྲེ་ཞིང་གནས་པ་མཚམས་བཅད། ཅུང་ཟད་ཙམ་ཆོག་པར་འཛིན་པས་དགེ་བ་ལ་མི་འགྱུར་བ་དེ་དག་ནི་འགག་རྣམས་ཞེས་བྱའོ། མཚམས་བཅད་ཅེས་པ་རེད། ད་ཡིན་དུས་འདི་ལྡོག་པའི་རྒྱུ་མཚན་ཞེས་འདོད་ཆགས་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་ལུས་ལ་ལྟ་བ་དང་བཅས་པས་དགེ་བ་ལ་མི་འགྱུར་བ་སྟེ་ཟེར་བ་རེད། དེ་ནས་རང་ལ་རང་གི་སེམས་ལ་དུག་གསུམ་ཡོད་པ་ཡིན་དུས་དུག་གསུམ་པོ་འདི་ཡི་རྐྱེན་བྱས་ནས་ཆོས་ཀྱི་ཆེད་དུ་དཀའ་ལས་བརྒྱབ་ན་གཟུགས་པོ་སྐྱོ་པོ་ཆགས་ཀྱི་རེད་སྙམ་དུ་བསམ་ནས་ཨ་ནི་གཟུགས་པོ་བདག་པོ་རྒྱག་ཡས་ལ་མགོ་འཁོར་ནས་དགེ་བ་མི་བསགས་པ་ལ་ཟེར་དགོས་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་དག་ལ་བརྟེན་ནས་ལུས་ལ་ལྟ་བ་དང་བཅས་པའི་དགེ་བ་ལ་མི་འགྱུར་བ་དང་སྟེ། རང་གི་སེམས་ལ་དུག་གསུམ་ཡོད་པ་ཡིན་ཙང་། དུག་གསུམ་འདིའི་རྐྱེན་བྱས་ནས་ཆོས་ཀྱི་ཆེད་དུ་དཀའ་ལས་བརྒྱབ་ན་གཟུགས་པོ་སྐྱོ་པོ་ཆགས་ཀྱི་རེད་སྙམ་དུ་བསམ་ནས་ཨ་ནི་གཟུགས་པོ་བདག་པོ་རྒྱག་ཡས་ལ་མགོ་འཁོར་ནས་དགེ་བ་བསགས་མ་ཐུབ་པ་ཆགས་པ་དང་གཅིག་བྱས། ལོངས་སྤྱོད་ལ་ལྟ་བ་དང་བཅས་པ་དང་སྟེ། ཡང་ཅ་ལག་གཞན་ལ་སྤྲད་ན། ང་རང་ལ་ཅ་ལག་ཉུང་ཉུང་ཆགས་འགྲོ་གི་རེད་སྙམ་དུ་བསམ་ནས། ཅ་ལག་བདག་པོ་རྒྱག་ཡས་རྐྱང་རྐྱང་ལ་མགོ་འཁོར་ནས་ཨ་ནི་དགེ་བ་བསགས་མ་ཐུབ་པ་ཆགས་པ་དང་། དེ་ནས་ད་འདི་གཉིས་ཀྱིས་ཞི་གནས་ཀྱི་དགེ་བ་ལ་བར་ཆད་བྱེད་ཀྱི་ཡོད་རེད། ད་ཞི་གནས་ཀྱི་དགེ་བ་ལ་བར་ཆད་བྱེད་ཀྱི་རེད་ཟེར་འདི་གཉིས་ཀྱིས། དེ་ནས་བློ་མ་བྱང་བ་དང་སྟེ། ད་ག་ནང་བཞིན་ཁྲོན་པའི་སྦལ་པ་ད་ག་ནང་བཞིན་དུག་གསུམ་གྱི་རྐྱེན་གྱིས་དུག་རང་ལ་རང་གི་སེམས་ལ་དུག་གསུམ་ཡོད་པ་ཡིན་དུས་དུག་གསུམ་གྱི་རྐྱེན་གྱིས་སློབ་སྦྱོང་རྒྱ་ཆེན་པོ་བྱེད་མི་ཐུབ་མཁན་ཅིག་ཏུ་རང་ཆགས་འགྲོ་གི་རེད་ཟེར་བ་རེད། འདི་ཆགས་འགྲོ་གི་རེད། འདི་ཆགས་སོང་ན། འདིའི་རྐྱེན་བྱས་ནས་ལྷག་མཐོང་གི་དགེ་བ་ལ་བར་ཆད་བྱེད་ཀྱི་རེད་ཟེར་བ་རེད། ད་བློ་མ་བྱང་བ་དང་སྟེ། རང་གི་སེམས་ལ་དུག་གསུམ་ཡོད་པ་ཡིན་ཙང་དུག་གསུམ་པོ་འདི་གི་རྐྱེན་བྱས་ནས། དུག་གསུམ་འདིའི་རྐྱེན་བྱས་ནས་སློབ་སྦྱོང་ཆོས་ཀྱི་སློབ་སྦྱོང་རྒྱ་ཆེན་པོ་བྱེད་མ་ཐུབ་མཁན་ཆགས་འགྲོ་གི་རེད། བྱས་ཙང་དེ་འདྲ་བྱུང་ན་ཆོས་ཀྱི་སློབ་སྦྱོང་རྒྱ་ཆེན་པོ་བྱེད་མ་ཐུབ་དེ་འདྲ་བྱུང་ན་ལྷག་མཐོང་གི་དགེ་བ་ལ་བར་ཆད་བྱེད་ཀྱི་རེད་ཟེར་བ་རེད། ད་ལྷག་མཐོང་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས་སྐོར་ལ་བདག་མེད་རྟོགས་པའི་ཤེས་རབ། ཡང་ན་ཤེས་བྱ་རྒྱ་བདག་མེད་རྟོགས་པའི་ཤེས་རབ། ཡང་ན་ཤེས་བྱ་རྒྱ་ཆེན་པོ་ཤེས་པའི་ཤེས་རབ་ལ་ལྷག་མཐོང་ཟེར་གྱི་རེད། ལྷག་མཐོང་དེ་རེད། བདག་མེད་རྟོགས་པའི་ཤེས་རབ་ལ་ཡང་ལྷག་མཐོང་ཟེར་གྱི་རེད། ཡང་ན་ཤེས་བྱ་རྒྱ་ཆེན་པོ་ཤེས་པའི་ཤེས་རབ་ལ་ཡང་ལྷག་མཐོང་ཟེར་གྱི་རེད་ཟེར་བ་རེད། ད་འདི་རེད། དེ་ནས་འདྲེ་ཞིང་གནས་པ་དང་སྟེ། དེ་ནས་ད་ག་ནང་བཞིན་རང་གི་སེམས་ལ་དུག་གསུམ་ཡོད་པ་ཡིན་དུས་དུག་གསུམ་གྱི་རྐྱེན་བྱས་ནས་སློབ་སྦྱོང་རྩ་བ་ནས་མ་བྱས་པར་ཆོས་ཀྱི་སློབ་སྦྱོང་རྩ་བ་ནས་མ་བྱས་པར་ཕན་ཚུན་དོན་མེད་ཀྱི་སྐད་ཆ་བཤད་པ་སོགས་འཇིག་རྟེན་པའི་འུར་ཟིང་ངང་གནས་བཅུག་གི་རེད་ཟེར་བ་རེད། ད་འདྲེ་ཞིང་གནས་པ་སྟེ། རང་གི་སེམས་ལ་དུག་གསུམ་ཡོད་པ་ཡིན་ཙང་དུག་གསུམ་པའི་རྐྱེན་གྱིས་ཨ་ནི་ཆོས་ཀྱི་སློབ་སྦྱོང་རྩ་བ་ནས་མ་བྱས་པར་ཕན་ཚུན་དོན་མེད་ཀྱི་སྐད་ཆ་བཤད་པ་ལ་སོགས་འཇིག་རྟེན་འུར་ཟིང་ངང་གནས་པ་དང་། ཨ་ནི་ཅུང་ཟད་ཙམ་གྱིས་ཆོག་པར་འཛིན་པས་དགེ་བ་ལ་མི་འགྱུར་བ་དེ་དག་ནི་འགག་རྣམས་ཞེས་བྱའོ་སྟེ། སློབ་སྦྱོང་བྱས་ན་ཡང་ཅུང་ཟད་བྱས་པ་དེ་ཡིས་ད་འགྲིག་རྒྱུ་བྱས་ནས་སློབ་སྦྱོང་རྒྱ་ཆེན་པོ་བྱེད་མི་ཐུབ་པའི་ཆེད་དུ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་གཉིས་ཀ་དེ་ནས་སློབ་སྦྱོང་ཆོས་ཀྱི་སློབ་སྦྱོང་མ་བྱས་པ་ཡིན། ཆོས་ཀྱི་སློབ་སྦྱོང་བྱས་ན་ཡང་ཏོག་ཙམ་བྱས་པ་དང་འགྲིག་ས་རེད་བསམ་པ་འདི་གཉིས་ཀ་གི་ཞི་གནས་དང་ལྷག་མཐོང་གཉིས་ཀ་གི་དགེ་བ་ལ་བར་ཆད་བྱེད་ཀྱི་རེད་ཟེར་བ་རེད། བྱས་ཙང་དེ་འདྲའི་དགེ་བ་ལ་བར་ཆད་བྱེད་མཁན་དུག་གསུམ་ལ་འགག་ཞེས་མིང་བཏགས་པ་ཡིན་ནོ་ཟེར་བ་རེད། ལགས་སོ།